Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་ཝ་ཤིང་ཊོན་ཌི་སི་ནས་ཐད་ཀར་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་ལེགས་འགོ་ཚུགས་ཀྱི་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ངོ་སྤྲོད་ཞུ་གི་ཡིན། དེ་རིང་ངོ་སྤྲོད་ཞུ་ཡ་ནང་ལ་ནད་ཡམས་ཆེན་པོ་འདིའི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་པ་དང་སྨན་བཅོས་ཀྱི་ཆེད་ལས་པ་ཡོངས་ལ་བསྔགས་བརྗོད་རྒྱ་ཆེ་དང་བཅས། གསོ་བ་རིག་པའི་ཚོགས་སྡེ་ཞིག་ལ་དྲ་ལམ་བརྒྱུད་ནས་མཇལ་འཕྲད་བཀའ་བསྡུར་མཛད་པ་དང་། ཨ་མི་རི་ཀའི་ནང་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ལས་ཁུངས་བཙུགས་པ་དང་པོ་ཐོག་མ་དེ་དེ་རིང་གཟའ་པ་སངས་ཀྱི་མཚམས་ལ་སྒོ་བརྒྱབ་དགོས་པ་ཨ་མི་རི་ཀས་གློ་བུར་བཀའ་ཁྱབ་གནང་ཡོད་པ་དང་། རྒྱ་གར་དུ་ཉི་མར་ཏོག་དབྱིབས་ནད་དུག་འདི་མི་40000བརྒལ་བ་ལ་འགོས་ཀྱི་ཡོད་པའི་ཐོ་གཟའ་འཁོར་འདིར་ཐོན་པ་དང་། བོད་པ་ཉུང་ཉུང་ཞིག་ལ་ནད་དུག་འདི་འགོས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཏོག་དབྱིབས་ནད་དུག་གི་འགོས་ནད་ཚབས་ཆེན་པོ་འདིས་ད་ཆ་འཛམ་བུ་གླིང་གི་ས་ཕྱོགས་གང་སར་མི་ས་ཡ་15དང་ཕྱེད་ཀ་ལྷག་ལ་འགོས་ཟིན་པ་དང་། མི་འབུམ་དྲུག་དང་ཁྲི་གསུམ་བརྒལ་བ་ལ་སྲོག་སྐྱོན་བཏང་པའི་མཚམས་ལ་སླེབས་ཀྱི་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་པ་དང་སྨན་བཅོས་ཀྱི་ཆེད་ལས་པ་ཡོངས་ལ་བསྔགས་བརྗོད་རྒྱ་ཆེ་དང་བཅས། གསོ་བ་རིག་པའི་ཚོགས་སྡེ་ཆེན་པོ་ཞིག་གིས་གསོལ་བ་བཏབ་པ་ལྟར། ཁ་སང་སྨན་པ་དང་སྨན་བཅོས་ཀྱི་སྲི་ཞུ་བ་ལ་བཀའ་འདྲི་བཀའ་ལན་གྱི་མཇལ་ཁ་དྲ་ལམ་ནས་གནང་འདུག་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་7པའི་ཚེས་23ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བཞུགས་སྒར་གཟིམ་ཆུང་ནས་དྲ་རྒྱ་བརྒྱུད་རྒྱ་གར་གྱི་རི་རྒྱུད་དུ་གཏོགས་པའི་རྒྱལ་སྤྱིའི་སྨན་པའི་ལྷན་ཚོགས་དང་། ཡོ་གའི་མཁས་དབང་དག་གི་ཆེད་སྨན་གྱི་ཚད་མཐོའི་སློབ་གཉེར་དང་ཞིབ་འཇུག་ཟུང་འབྲེལ་གྱི་གཙུག་ལག་ཁང་། དེ་བཞིན་རྒྱ་གར་གྱི་ཡོ་གའི་ཚོགས་པ་ཞེས་པའི་ཚོགས་མི་རྣམས་ལ། ནད་པར་སྨན་བཅོས་བྱེད་སྐབས་བྱམས་སྙིང་རྗེའི་ཉམས་ལེན་བྱེད་སྟངས་ཀྱི་བརྗོད་གཞི་དང་འབྲེལ་བའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་བ་དང་། The compassion is best sort of, also the countermeasure for anxiety. སྐབས་དེར་མགོན་པོ་གང་ཉིད་ནས་ཏོག་དབྱིབས་ནད་ཡམས་ལྟ་བུའི་དཀའ་སྡུག་ཁྲོད་རང་གི་ཚེ་སྲོག་འབེན་ལ་བཙུགས་ནས། ནད་པའི་ཚེ་སྲོག་སྐྱོབ་པར་བསྐྱོད་མཁན་མདུན་སྐྱོད་པ་དག་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་གནང་བ་དང་ཆབས་ཅིག་ནད་ཡམས་འདི་ལྟ་བུའི་དཀའ་སྡུག་ཁྲོད་ནད་པ་ཙམ་མ་ཟད་མདུན་སྐྱོད་པ་ཚོའི་ཁྲོད་དུ་ཡང་སེམས་ནང་འཇིགས་སྣང་དངངས་སྐྲག་དང་ཁོང་ཁྲོ་བཅས་པ་ཡོང་སྲིད་པའི་དུས་དེར། སྙིང་རྗེའི་བློར་གཉེན་པོ་བསྟེན་རྒྱུ་ནི་ནད་པ་དང་ནད་བཅོས་མཁན་གཉིས་ཀར་ཕན་པའི་བྱ་བ་ཞིག་ཡིན་སྐོར། མགོན་པོ་གང་ཉིད་ཀྱིས་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བར་ཕེབས་སྐབས་ཀྱི་ཐུགས་མྱོང་བརྒྱུད་ནས་ཞིབ་ཕྲ་ངོ་སྤྲོད་གནང་སོང་། What would you advise each of us to do so that དེ་བཞིན་སྤྱི་ལོ་2009ལོར་སྐྱེ་དངོས་རིག་པའི་ཐོག་ནོ་བེལ་གཟེངས་རྟགས་ཐོབ་མཁན་ལྕམ་ཨེ་ལི་ཛི་བེཐ་བྷི་ལེག་བྷན་ལགས་ཀྱིས། སེམས་ཀྱི་རེ་ཐག་ཆད་པ་རྣམས་ལ་ང་ཚོའི་ངོས་ནས་ཕན་ཐོགས་གང་འདྲ་གནང་རྒྱུ་ཡོད་སྐོར་ལམ་སྟོན་ཞུས་སྐབས། This is my own life. 1959. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1959ལོར་མགོན་པོ་གང་ཉིད་ཀྱི་སྐུ་ཚེར་ཉེན་ཚབས་འཕྲད་ནས་ཉི་མ་རྗེས་མ་གཟིགས་མ་གཟིགས་ཀྱི་གནས་སྟངས་སྐབས། ཐུགས་ཡིད་བརྟན་པོའི་ངང་དགོངས་པ་བཞེས་པར་བརྟེན་ནས་ལམ་ལྷོང་བྱུང་བའི་གནས་ཚུལ་རྣམས་ངོ་སྤྲོད་གནང་རྗེས། མི་ལ་སེམས་ཅན་གཞན་དང་མི་འདྲ་བར་བཟང་ཕྱོགས་ཀྱི་བསམ་བློ་གཏང་རྒྱུའི་ནུས་པ་ཡོད་དུས། དཀའ་སྡུག་ཆེ་ཆུང་གི་གནས་སྟངས་གང་འདྲ་ཞིག་འཕྲད་ཀྱང་རེ་བ་མི་བརླག་པར་བཟང་ཕྱོགས་ཀྱི་བསམ་བློ་བཏང་ཐུབ་པ་བྱུང་ན། དཀའ་སྡུག་ཇི་བྱུང་ལ་ལྟོས་མེད་གདོང་ལེན་ཐུབ་རྒྱུ་ཡོད་སྐོར་ངོ་སྤྲོད་གནང་སོང་། Your Holiness, thank you very much. དེ་བཞིན་གནས་ཚུལ་གཞན་ཞིག་ལ། ཉེ་ཆར་ཡུ་རོབ་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ཡུ་རོབ་ཀྱི་མངའ་ཁོངས་སུ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་དཔལ་འབྱོར་གྱི་ཉམས་ཉེས་ཆེན་པོ་བྱུང་བ་སླར་གསོ་ཡོང་ཆེད། ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་རྣམས་མཉམ་རུབ་ཀྱིས་འབད་བརྩོན་གནང་རྒྱུ་དང་། དེ་ལ་ཡུ་རོབ་ཀྱི་སྒོར་མོ་ཐེར་འབུམ་750སྔ་འདོན་གྱིས་མཉམ་རུབ་ཀྱི་ལས་འཆར་བཅའ་སྒྲིག་དང་ལག་བསྟར་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་ལྟར། ཁ་སང་ཕྱི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐག་གཅོད་དེར་བསྔགས་བརྗོད་ཀྱི་བཀའ་ཡིག་ཅིག་སྩལ་གནང་མཛད་ཡོད་པ་དང་། དེའི་ནང་ད་ལན་སླར་ཡང་ཡུ་རོབ་མཉམ་འབྲེལ་གྱི་ཐུན་མོང་གི་ཁེ་ཕན་ཆེད་ཚང་མས་ཁུར་མཉམ་ལེན་གནང་རྒྱུ་གལ་ཆེ་ཡིན་པ་གསལ་སྟོན་དང་། དཀའ་ངལ་ཆེ་ཆུང་ལ་ལྟོས་མེད་གྲོས་བསྡུར་དང་ནང་འགྲིག་གི་དབུ་ཁྲིད་ཚོས་གྲོས་མཐུན་བཞག་ཐུབ་པ་བྱུང་བ་འདིས་ཚོར་ཤུགས་ཆེ་བའི་དུས་སྐབས་དེར་རྣམ་དཔྱོད་དང་ཤེས་རབ་ཀྱི་ནུས་པ་གསལ་སྟོན་ཐུབ་པ་རེད་ཅེས་བཀའ་སྩལ་གནང་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་བཞིན་ཡུ་རོབ་མཉམ་འབྲེལ་གྱི་སྙིང་སྟོབས་ལ་ཡི་རང་ཆེན་པོ་གནང་གི་ཡོད་པ་མ་ཟད། དབུ་ཁྲིད་རྣམ་པས་འབྱུང་འགྱུར་གནམ་གཤིས་འགྱུར་ལྡོག་གི་ཉེན་ཁ་དང་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་བཅས་པའི་ཐད་དུ་ཡང་། བཀའ་བསྡུར་གྱི་གྲུབ་འབྲས་ལེགས་པོ་སྨིན་ཐུབ་པའི་ཐུགས་རེ་བཅངས་བཞིན་ཡོད་པ་དག་ཀྱང་བཀའ་སྩལ་གནང་འདུག་གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམ་པའི་རྒྱལ་ཁ་དེ་ནི་རྒྱལ་ཁབ་གཞན་པ་ཚོར་བཟང་པོའི་མིག་དཔེར་འགྱུར་ངེས་ཡིན་པའི་ཐུགས་ཡིད་ཡང་གསལ་སྟོན་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་གྲོང་ཁྱེར་ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་དང་པོ་ཐོག་མ་དེ་དེ་རིང་གཟའ་པ་སངས་ཀྱི་མཚམས་ལ་སྒོ་བརྒྱབ་དགོས་པ་ཨ་མི་རི་ཀས་གློ་བུར་བཀའ་ཁྱབ་གནང་བ་དང་། རྒྱ་ནག་གི་གཞུང་ཚབ་དེ་ནི་ཨ་མི་རི་ཀའི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་སོ་པའི་ཚང་ལྟེ་བ་ཞིག་དང་གློག་ཆས་ནས་གནས་ཚུལ་རྐུ་འཁྱེར་བྱེད་སའི་ཇག་ཚང་ལྟེ་བ་ཞིག་ཡིན་པ་ཨ་མི་རི་ཀས་གསུང་བཞིན་འདུག། དེ་རིང་ཕྱི་ལོ་2020ཕྱི་ཟླ་7པའི་ཕྱི་ཚེས་24གཟའ་པ་སངས་ཀྱི་ཉིན་ལ་ཨ་རིའི་གྲོང་ཁྱེར་ཆེན་པོ་ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ཆེན་པོ་དེ་སྒོ་བརྒྱབ་ཚར་དགོས་ཀྱི་འདུག་ཆུ་ཚོད་72ཀྱི་ནང་ཚུད་ལ་རྒྱ་མིའི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པ་མིག་དམར་གྱི་ཉིན་ཨ་མི་རི་ཀས་གློ་བུར་ཐོལ་རྒྱག་བཀའ་ཁྱབ་གནང་སོང་། རྒྱུ་མཚན་ག་འདྲས་ལ་ཐུག་པའི་སྐོར་ལ་གཟའ་ལྷག་པར་ཌེན་མཱག་རུ་གསར་འགོད་པས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་ལ་བཀའ་འདྲི་ཞུ་དུས་ཞིབ་ཕྲ་མ་གསུངས་པར། རྒྱ་མིའི་དམར་ཤོག་ཚོགས་པའི་སྤྱོད་ལམ་གང་འདྲ་ཞིག་ང་ཚོས་རེ་བ་བྱས་པ་གསལ་པོ་བཟོ་གི་ཡོད། རེ་བ་བརྒྱབ་པ་བཞིན་མ་བྱུང་ན། ང་ཚོས་ཨ་མི་རི་ཀའི་མི་མང་རྒྱལ་ཁབ་ཀྱི་བདེ་འཇགས་དེ་བཞིན་དཔལ་འབྱོར་དང་འཚོ་རྟེན་སྲུང་སྐྱོབ་ཡོང་བའི་བྱ་ཐབས་ལག་བསྟར་བྱེད་ཀྱི་ཡིན་གསུངས་སོང་། དེ་ཉིན་ཨ་རིའི་གྲོས་ཚོགས་གོང་མའི་རྒྱ་ནག་ཐད་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་མར་ཁོ་རུ་བྷི་ཡོས་བརྙན་འཕྲིན་དང་དྲ་ཐོག་ལ་གསལ་བཤད་སྤེལ་བ་ནི། ཧིའུ་སི་ཊོན་གྱི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ནི་སོ་ཉུལ་གྱི་ཚང་ལྟེ་བ་ཞིག་རེད། གཞུང་ཚབ་ལས་ཁུངས་དེ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཕྱི་འབྲེལ་གྱི་ལས་ཁུངས་མ་རེད། ཨ་མི་རི་ཀའི་ནང་དུ་རྒྱ་མིའི་དམར་ཤོག་ཚོགས་པའི་ཤུགས་རྐྱེན་སྤེལ་རྒྱུ་དང་སོ་ཉུལ་ཆེན་པོའི་འབྲེལ་བ་བྱེད་སའི་ཚང་ལྟེ་བ་རེད། སྔ་མོ་ནས་སྒོ་བརྒྱབ་དགོས་པ་ཞིག་ཡིན་པ་སོགས་གསལ་བཤད་སྤེལ་སོང་། པེ་ཅིང་ནས་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་བཀའ་ཁྱབ་དེ་ཕྱིར་འཐེན་དགོས་པ་མ་གཏོགས་འཁོན་ལན་སློག་རྒྱུ་ཡིག་ངག་གཉིས་ཐད་ནས་དེ་རིང་བར་བརྗོད་ཀྱི་བསྡད་སོང་། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ལྷག་པའི་བཀའ་མོལ་གྱི་ནང་དུ་རྒྱ་མིའི་གཞུང་ཚབ་ལས་ཁུངས་གཞན་སྒོ་བརྒྱབ་དགོས་པ་དེ་འདྲ་ག་དུས་ཡིན་ན་ཡང་བྱུང་སྲིད་པ་རེད་གསུངས་པ་ཞིག་བྱུང་སོང་། སྔ་ཉིན་དེར་གསུང་དོན་གཅིག་ནི་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་ནད་དུག་གི་ནད་ཡམས་འདི་ཨ་མི་རི་ཀའི་ནང་དུ་ཆུང་དུ་འགྲོ་རྒྱུའི་གོང་ལ་ད་དུང་ཇེ་སྡུག་ཆགས་ཉེན་གསུངས་པ་བྱུང་སོང་། ཡང་ནས་བསྐྱར་དུ་སྲིད་འཛིན་ཁྲོམ་མཆོག་གིས་རྒྱ་མིའི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་ལ་བསྔགས་བརྗོད་གནང་ཡོད་ན་ཡང་། ཉེ་ལམ་ཧོང་ཀོང་ལ་རྒྱ་ནག་གི་དམ་དྲག་དང་རྒྱ་ནག་ནས་བྱུང་བའི་ནད་ཡམས་ཚབས་ཆེན་པོའི་ཁྱབ་གདལ་མུ་མཐུད་པའི་བར་འདིར་ཨ་མི་རི་ཀ་དང་རྒྱ་ནག་གི་འཁོན་འཛིན་རྙོག་ཏུ་ཕྱིན་སོང་། རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པའི་བཀའ་ཁྱབ་གནང་པའི་ཉིན་ལ་རྒྱ་མི་གཉིས་ལ་ཨ་རི་ཙམ་མ་ཚད་འཛམ་བུ་གླིང་གི་གང་ས་ནས་དྲ་རྒྱ་བརྒྱུད་དེ་ཇག་བཅོམ་བརྒྱབ་པ་ཨ་རིས་ཁྲིམས་ཐོག་ནས་ཁ་མཆུ་བཙུགས་སོང་ལ། ཁ་ས་བཅིངས་འགྲོལ་དམག་མིའི་རིགས་འཛིན་བཟུང་བྱས་པ་བྱུང་སོང་། གནས་ཚུལ་དེ་དག་ནས་རྒྱ་ནག་གཞུང་དང་ཨ་མི་རི་ཀའི་དབར་ལ་བཟོ་ཚོང་གི་སྤྱོད་ལམ་དང་ཚོང་ཆབ་སྲིད་ཀྱི་ལྟ་སྤྱོད་གང་ཐད་ནས་འགལ་ཟླ་ལྷག་པ་རྣམས་དེ་བས་ཆེ་རུ་ཕྱིན་པའི་མཚོན་རྟགས་སུ་དབྱེ་ཞིབ་འདུག་ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་བྷོབ་མེ་ནན་ཌེས་ལྟ་བུས་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་དགོས་དོན་ལ་རྒྱབ་སྐྱོར་ཡོངས་སུ་གནང་པ་མ་ཚད། རྒྱ་ནག་གི་ཐད་ལ་ནན་པོ་གནང་དགོས་པ་མཁྱེན་གྱི་ཡོད་དེ། སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་རྒྱ་ནག་ཐད་ལ་ཐབས་ཇུས་འདི་ཕུགས་དང་ལྡན་པ་ཞིག་མེད་པ་ཐུགས་འཚབ་བསྟན་འདུག་དེ་བཞིན་རྒྱ་ནག་དང་ཨ་རིའི་སྐོར་ལ་ཁི་སིན་ཇར་ཉམས་ཞིབ་ཁང་གི་འགན་འཛིན་རོ་བར་ཌེ་ལིས་དབྱེ་ཞིབ་གནང་དུས། རྒྱ་ནག་གི་རྒྱལ་ནང་ལ་དབང་གནོན་ལྗིད་གནོན་ཧ་ཅང་གཞི་རྒྱ་ཆེ་རུ་ཕྱིན་པ་བདེན་པ་རེད་ལ། མ་རྩ་རིང་ལུགས་ཀྱི་གཅིག་སྡུད་སྲིད་དབང་ཞིག་ལ་འགྱུར་བཞིན་པ་དང་། རྒྱ་ནག་ཐད་ལ་ཨ་མི་རི་ཀའི་སྲིད་བྱུས་ལ་དངོས་ཤུགས་གཉིས་ཐད་ཀྱི་སྤྱང་གྲུང་སྣོན་པ་ཚང་དགོས་པ་དབྱེ་ཞིབ་གནང་འདུག་ཧིའུ་སི་ཊོན་དུ་རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པ་བཀའ་ཁྱབ་བྱུང་བའི་རྗེས་ལ། ལས་ཁུངས་ཀྱི་སྒོ་རའི་ནང་དུ་དངོས་ཆས་མེར་སྲེག་བཏང་པ་བྱུང་འདུག་ཁྱིམ་མཚེས་ཀྱི་མེ་གསོད་རུ་ཁག་བོས་དུས་གཞུང་ཚབ་ལས་ཁུངས་ཀྱི་ནང་དུ་བཏང་མི་འདུག་ངའི་ཚོད་དཔག་ལ་བྱས་ན་ཡིག་ཆ་མེར་སྲེག་བཏང་གི་ཡོད་རེད་ཞེས་སྲིད་འཛིན་ཁྲོམ་གྱིས་རྗེས་སུ་གསུངས་པ་བྱུང་སོང་། པེ་ཅིན་ནས་རྒྱ་ནག་གཞུང་གིས་མགྲིན་ཚབ་པ་ཝང་ཝེན་པིན་བརྒྱུད་དེ། ཨ་མི་རི་ཀས་རྒྱ་ནག་ལ་ཁ་གཏད་ཀྱི་བྱེད་སྒོ་ནི་སྔ་ན་བྱུང་མྱོང་མེད་པའི་ཆེ་རུ་ཕྱིན་པ་བརྗོད་སོང་ལ། རྒྱ་མིའི་གཞུང་ཚབ་ལས་བྱེད་དང་སློབ་ཕྲུག་ལ་ཨ་རིས་དྲི་རྩད་དང་སྔོག་བཤེར་བཀག་སྐྱིལ་བྱས་པ་སྐྱོན་འཛུགས་བྱས་སོང་བ་མ་ཚད། ཨ་མི་རི་ཀའི་ནང་གི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ལ་འབར་རྫས་ཀྱི་གཏོར་རྒྱུ་དང་ལས་བྱེད་གསོད་རྒྱུ་སོགས་ཀྱི་སྡིགས་ར་ཁ་པར་ཐོག་འབྱོར་ལུགས་བརྗོད་ཀྱི་འདུག་གྲོང་ཁྱེར་ཧིའུ་སི་ཊོན་གྱི་རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་དེས་ཨ་རིའི་ས་ཐོག་ལ་བཙུགས་པའི་གཞུང་ཚབ་དང་པོ་དེ་རེད་འདུག་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་སྲིད་འཛིན་དམ་པ་ནིག་སན་གྱི་དཔེ་མཛོད་དུ་མཛད་སྒོར་ཕེབས་ཏེ། སྲིད་འཛིན་ནིག་སན་གྱི་སྐབས་དུས་ནས་རྒྱ་ནག་གི་ཐད་ལ་ཨ་མི་རི་ཀའི་ད་བར་གྱི་སྲིད་བྱུས་ད་ཆ་འགྱུར་བའི་གསལ་བཤད་ཀྱི་གསུང་བཤད་ཚེགས་ཆེན་པོ་ཞིག་གནང་སོང་། སྔར་70དོན་གྲངས་སུ་སྲིད་འཛིན་ནིག་སན་གྱིས་རྒྱ་ནག་ལ་འབྲེལ་ལམ་སྤེལ་དུས་རེ་བ་བཟང་པོ་བསྐྱོན་པ་དེ་ལོ་40ལྷག་ཕྱིན་ན་ཡང་གྲུབ་འབྲས་ཐོན་མེད་པ་མ་ཚད། ཨ་རིས་རྒྱ་ནག་ལ་འབྲེལ་བ་བཟང་པོ་བྱས་པའི་རྗེས་འབྲས་སུ། རྒྱ་ནག་དམར་ཤོག་ཚོགས་པ་ནི་སོ་སོར་བཀའ་དྲིན་ཆེན་པོ་ལ་རྒོལ་མཁན་ལྟ་བུ་འཛམ་བུ་གླིང་གི་རང་དབང་ལ་ཉེན་ཁ་ཆགས་པའི་སྐོར་རིམ་པ་གསུངས་ཤིང་། སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ཐད་ལ་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཚོགས་པ་ཀུན་དང་མི་འདྲ་བའི་སྲིད་བྱུས་འཛིན་ཡོད་པ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་ཐད་ལ་ལངས་ཕྱོགས་དང་སྲིད་བྱུས་གསར་པ་འཛིན་ཡོད་པ་གསུངས་སོང་ལ། རྒྱ་ནག་དྲང་པོ་བཟོས་དོན་ལ་རྒྱ་མིའི་མི་མང་དང་འཛམ་བུ་གླིང་ཡོངས་ནས་མཐུན་ཕྱོགས་ཀྱི་ཐབས་མཁས་པོས་མཉམ་རུབ་ཞུ་དགོས་པ་སྐུལ་མ་གནང་སོང་། ད་རང་རྒྱ་ནག་གཞུང་གིས་འགྲན་བསྡུར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་སྒོ་བརྒྱབ་དགོས་ལུགས་ཀྱི་བརྡ་བཏང་འདུག་འགྲན་བསྡུར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་དེ་ནི་བོད་དང་ཉེ་ཤོས་ཀྱི་ཨ་མི་རི་ཀའི་གཞུང་ཚབ་དེ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ཁྲིམས་མེད་ལུགས་མེད་ཀྱི་ཟིང་འཁྲུག་ལ་གདོང་ལེན་གནང་དོན་ལ་ཡིན་གསུངས་ཏེ། ཁ་གཏད་ཆབ་སྲིད་ཚོགས་པས་འཛིན་སྐྱོང་བྱས་པའི་གྲོང་ཁྱེར་ཁག་ཅིག་ལ་དབུས་གཞུང་གི་ཁོངས་གཏོགས་ཀྱི་བདེ་འཇགས་ཉེན་རྟོག་དཔུང་དམག་གཏང་རྒྱུ་རྒྱ་ཆེ་རུ་བཏང་བ་དང་། དབྱེ་ཞིབ་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་ལོའི་སྤྱི་ཟླ་5་པའི་ནང་དུ་ཨ་མི་རི་ཀའི་ཉེན་རྟོག་དམག་མིའི་རྩུབ་སྤྱོད་ཀྱི་འོག་ཏུ་མི་རིགས་ནག་པོ་བ་ཇོརྗ་ཧྥོ་ཡད་འདས་གྲོངས་སུ་གྱུར་པ་ནས་བཟུང་སྟེ། ཨ་མི་རི་ཀའི་ནང་དུ་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ཡོད་ཅེས་པའི་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་བྱུང་སྟེ། ལས་འགུལ་ཁག་མང་ཆེ་བ་ཞི་བའི་ཐོག་ནས་སྤེལ་གྱི་ཡོད་ཀྱང་། སྐབས་རེ་འཕྲོག་བཅོམ་དང་ཆེད་མངགས་གཏོར་བཤིག་གི་དྲག་སྤྱོད་ཀྱི་གནས་ཚུལ་ཡང་ཡོང་གི་ཡོད་པས། Must end. This bloodshed will end. དྲག་སྤྱོད་དེ་ཚོ་མཚམས་འཇོག་དགོས་པ་དང་། གང་མགྱོགས་མཚམས་འཇོག་ཡོང་རྒྱུ་རེད། དྲག་སྤྱོད་ཀྱི་འོག་ཏུ་དཀའ་ངལ་འཕྲད་བཞིན་པའི་གྲོང་ཁྱེར་ཆེ་ཁག་གི་ནང་དབུས་གཞུང་གི་བདེ་འཇགས་ཉེན་རྟོག་པ་གཏོང་རྒྱུའི་བཀའ་ཁྱབ་ཞིག་བཏང་པ་ཡིན་ཅེས་གསུངས་པ་མ་ཟད། དྲག་སྤྱོད་དང་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་དེ་ཚོ་མེད་པ་བཟོ་དགོས་པ་ཞིག་ཡིན་པ་ནན་བརྗོད་གནང་ཡོད་པ་རེད། གཟའ་འཁོར་དེའི་ནང་དུ་ཤི་ཀ་གོ་ཚུད་པའི་གྲོང་ཁྱེར་15འི་གྲོང་ཁྱེར་སྤྱི་ཁྱབ་ཚོས་མཉམ་འབྲེལ་གྱི་ཐོག་ནས་ཕོ་བྲང་དཀར་པོའི་གཞུང་འཛིན་ལྷན་ཁང་ནས་ཕྱོགས་གཅིག་རྐྱང་པའི་ཐོག་ནས་ཐག་གཅོད་གནང་སྟེ། དམག་དཔུང་ཆེད་གཏོང་གནང་པ་དེ་ཚོ་ལ་སྐྱོན་བརྗོད་ཞུ་གི་ཡོད་པ་དང་། དེ་ཡང་ཤི་ཀ་གོ་གི་གྲོང་ཁྱེར་སྤྱི་ཁྱབ་ནས། That is not what a democracy. བདེ་འཇགས་ཉེན་རྟོག་དམག་དཔུང་ཚོས་མི་ཚོགས་ལ་འབུད་རྒྱག་བརྒྱབ་པ་སོགས་ཀྱིས་རྩ་ཁྲིམས་ཀྱི་ཐོག་ལ་འགན་སྲུང་ཡོད་པའི་མང་ཚོགས་ཀྱི་རང་དབང་ཐོབ་ཐང་འཕྲོག་གི་ཡོད་པ་དེ་ནི་དམངས་གཙོའི་ལམ་ལུགས་ཀྱི་བྱེད་སྟངས་ཤིག་མིན་པས། ང་ཚོ་ཤི་ཀ་གོ་གྲོང་ཁྱེར་གྱི་ནང་དུ་དབུས་གཞུང་གི་བདེ་འཇགས་ཉེན་རྟོག་དམག་དཔུང་དགོས་འདོད་མེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱི་ཐག་གཅོད་དེ་ལ་དམངས་གཙོ་སྲིད་དོན་ཚོགས་པའི་དྲིལ་བསྒྲགས་ཁག་དང་། སྲིད་འཛིན་འོས་མིའི་འགྲན་རྩོད་པ་གཙོ་བོ་ཇོ་བྷའི་ཌེན་ནས་སྐྱོན་བརྗོད་ཞུ་གི་ཡོད་པ་དང་། སྐྱོན་བརྗོད་པ་ཁག་ཅིག་གིས་སྲིད་འཛིན་ཌོ་ནལ་ཁྲམ་གྱིས་དབུས་གཞུང་གི་བདེ་འཇགས་ཉེན་རྟོག་དམག་མི་བཏང་སའི་གྲོང་ཁྱེར་དེ་དག་མང་ཆེ་བ་ནི་དམངས་གཙོ་སྲིད་དོན་ཚོགས་པར་རྒྱབ་སྐྱོར་བ་ཤུགས་ཆེ་བའི་གྲོང་ཁྱེར་ཁག་ཡིན་པས། གྲོང་ཁྱེར་དེ་དག་གི་སྤྱི་ཁྱབ་ཚོར་ཟང་ཟིང་གི་གནས་ཚུལ་ཐག་གཅོད་ཀྱི་ནུས་པ་མེད་པ་ཞིག་བཟོ་ཐབས་བྱས་པ་དང་། སོ་སོར་འོས་འདེམས་ལ་རྒྱལ་ཁ་ཐོབ་རྒྱུའི་ཆེད་དུ་ཆབ་སྲིད་ཀྱི་དམིགས་ཡུལ་འཛིན་པ་ཞིག་རེད་ཅེས་ཀྱང་གསུང་གི་ཡོད་པ་དང་། དེ་ཡང་དེ་ལྟར་གསུང་མཁན་ཨོ་མར་ཝིལ་སོན་ཞུ་བས། Support for their side. And already we've seen something like that. འོས་འདེམས་ཀྱི་ནང་དུ་ཞུགས་མཁན་ཚོས་ག་དུས་ཡིན་ན་ཡང་རྩོད་གཞིའི་གནད་དོན་དཔེར་ན། མི་རིགས་འཁོན་འཛིན་དང་འཐེན་འཁྱེར་གྱི་གནས་ཚུལ་ཁག་བེད་སྤྱོད་བྱས་ཏེ། རང་གི་ཕྱོགས་གཏོགས་མང་ཚོགས་ཀྱི་སེམས་ཤུགས་སྤར་ཐབས་བྱེད་ཀྱི་ཡོད་པ་དང་། སྲིད་འཛིན་ཁྲམ་གྱི་གཞུང་འཛིན་ལྷན་ཁང་ནས་པོར་ཊི་ལེན་ཌི་ས་ཁུལ་གྱི་ནང་དུ་བྱུང་བའི་དྲག་སྤྱོད་ཁག་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེ་ཚོ་ང་ཚོས་མཐོང་གསལ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་འདི་མི་ས་ཡ་4་དང་འབུམ་2་ལ་འགོས་པ་ཞིག་དང་། ཉི་མར་མི་1000་ལྷག་ལ་སྲོག་སྐྱོན་བྱུང་བའི་ཐོ་ཞིག་གཟའ་འཁོར་འདིར་ཐོན་པའི་མཚམས། སྲིད་འཛིན་ཁྲམ་གྱིས་ནད་ཡམས་ཀྱི་གསར་འགོད་ཚོགས་འདུའི་ཐོག་ཡང་བསྐྱར་ཕེབས་འགོ་ཚུགས་པ་དང་། ཞལ་འགེབས་ཀྱི་ཐད་ལ་སྲིད་ཇུས་འགྱུར་བ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། པིའུ་ཉམས་ཞིབ་ཁང་གི་ཉམས་ཞིབ་གསར་ཤོས་ལྟར་ན། ཨ་རི་བ་རྒན་པ་བརྒྱ་ཆ་65་ཡིས་ཚོང་ཁང་དང་སྤྱི་པའི་ས་ཆར་འགྲོ་སྐབས་ཁ་རས་གྱོན་གྱི་ཡོད་ཅེས་བཤད་ཡོད། ཟླ་བ་མང་པོར་ངོ་གདོང་བཀབ་རྒྱུ་གལ་ཆེན་པོ་མེད་ལུགས་གསུངས་པའི་རྗེས་ལ། བདུན་ཕྲག་འདིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁ་རས་གྱོན་པའི་པར་ཊུའི་ཊར་ནང་བཞག་སྟེ། འདི་ནི་རྒྱལ་གཅེས་པའི་བྱེད་སྟངས་ལ་ངོས་འཛིན་གནང་། གཟའ་མིག་དམར་ཉིན་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ཏོག་དབྱིབས་ནད་དུག་གི་གསར་འགོད་གསལ་བསྒྲགས་བསྐྱར་དུ་འགོ་བཙུགས་པ་དང་། ཁ་རས་གྱོན་རྒྱུར་ད་ཕན་གྱི་རྒྱབ་སྐྱོར་ཚད་མཐོ་ཤོས་དེ་གནང་འདུག། Right here, I carry it and I will use it gladly. ང་ལ་ཁ་རས་ཡོད། འདི་འཁྱེར་ནས་དགའ་པོའི་ངང་བེད་སྤྱོད་གཏོང་གི་ཡོད། འདི་གྱོན་པ་ལ་དཀའ་ངལ་མི་འདུག་ལ། དེ་ངས་ཞུས་ཚར། ཁ་རས་བེད་སྤྱོད་གཏོང་ཐུབ་ན་ག་དུས་ཡིན་ན་ཡང་གཏོང་དགོས། གལ་སྲིད་ཁྱེད་རང་གཞན་དང་ཐག་ཉེ་པོ་ཡོད་ན་རེད། མི་ཚོགས་ནང་དུ་ཡོད་ན་རེད། ང་རང་མི་ཚོགས་ནང་དུ་ཡོད་ན་ངས་དེ་བེད་སྤྱོད་གཏོང་རྒྱུ་ཡིན། ཨ་རིའི་ནད་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གིས་སྤྱི་ཟླ་4་པར་ཁ་རས་གྱོན་ཕྱོགས་ཀྱི་ལམ་སྟོན་རྙིང་པ་ཕྱིར་འཐེན་བྱས་ནས། དེ་ནས་བཟུང་སྨན་ཁང་གི་ལས་བྱེད་ཙམ་མ་ཡིན་པར་ཨ་རི་བ་ཚང་མས་ཁ་རས་གྱོན་དགོས་ཀྱི་རེད་ཅེས་བརྗོད་འདུག། འོན་ཀྱང་སྲིད་འཛིན་ཁྲམ་གྱིས་ཟླ་བ་འདིར་མ་གཏོགས་དམངས་ཁྲོད་དུ་ཕེབས་སྐབས་ཁ་རས་གྱོན་མེད་པ་དང་། རྒྱལ་ཡོངས་སུ་ཁ་རས་ངེས་པར་དུ་གྱོན་དགོས་པའི་ལམ་སྟོན་ལ་སྲུང་བརྩི་མ་ཞུས་པར། མི་མང་ལ་རང་དབང་སྤྲོད་དགོས་ཅེས་གསུངས་ཡོད་པ་རེད། ཉེ་ཆར་ABC་དང་ཝ་ཤིང་ཊོན་པོ་སི་གསར་ཁང་གིས་མཉམ་འབྲེལ་གྱིས་མི་མང་གི་བསམ་ཚུལ་བསྡུས་པར་གཞིགས་ན། སྲིད་འཛིན་ཁྲམ་གྱིས་ནད་ཡམས་ལ་འགན་འཁུར་བཞེས་སྟངས་ཐད་ཨ་རི་བ་བརྒྱ་ཆ་64་ཡིས་མོས་མཐུན་ཐོབ་མེད་པ་རེད་འདུག། That it's creating even more problems for him as the pandemic. ནད་ཡམས་ཁྱབ་ཤུགས་ཆེ་རུ་འགྲོ་བའི་སྐབས་འདིར་ཁོང་ལ་དཀའ་ངལ་ཆེ་བ་ཆགས་ཡོད། སྤྱི་མཐུན་ཚོགས་པའི་མངའ་སྡེའི་འགོ་ཁྲིད་ཚོས་སྲིད་འཛིན་གྱིས་གསུངས་པ་ལྟར། ཚོང་ལས་འགོ་བཙུགས་ནས་ད་ཆ་ནད་ཡམས་ཀྱིས་དཀའ་ངལ་ཚབས་ཆེན་པོ་བཟོས་པ་མཐོང་རྒྱུ་ཡོད། དེས་ཁོང་གི་ཕྱག་ལས་ཁག་ཏུ་གཏོང་རྒྱུ་རེད། ཨ་རིར་ཁོ་ཝིད་19་ནད་ཡམས་དང་འབྲེལ་མི་འབུམ་གཅིག་དང་ཁྲི་བཞི་ལྷག་འདས་གྲོངས་ཕྱིན་པ་དང་། འགོས་ནད་ཕོག་པའི་ནད་པ་ས་ཡ་3་དང་འབུམ་8་ལྷག་ཡོད་པ་མ་ཟད། ནད་སྟངས་འཛིན་དང་སྔོན་འགོག་ལས་ཁུངས་ཀྱིས་གྲངས་ཐོ་ནང་གསལ་བ་ལས་ལྷག་པ་ལྡབ་10་ཙམ་མང་བ་ཡོད་པ་ཚོད་དཔག་བྱས་འདུག། འཛིན་སྐྱོང་གིས་བརྟག་དཔྱད་བྱེད་རྒྱུ་མང་དུ་ཕྱིན་པའི་རྐྱེན་གྱིས་ནད་པའི་གྲངས་ཀ་འཕར་ཡོད་པ་རྒྱུ་མཚན་དྲངས་ཀྱི་ཡོད། སྨན་བཅོས་མཁས་པ་ཚོས་ཏོག་དབྱིབས་ནད་དུག་ལ་རྒྱལ་ཡོངས་སྲིད་ཇུས་མེད་པ་དེ་རྒྱུ་མཚན་གཙོ་བོ་རེད་ཅེས་བརྗོད་ཡོད། Countries that have done well have had a clear national policy. གདོང་ལེན་ཡག་པོ་བྱེད་མཁན་གྱི་རྒྱལ་ཁབ་ཚོར་མི་མང་གི་འཕྲོད་བསྟེན་ལ་ལྟ་རྟོག་བྱེད་རྒྱུའི་རྒྱལ་ཡོངས་སྲིད་ཇུས་གསལ་པོ་བཟོས་ཡོད། ཆབ་སྲིད་འགོ་ཁྲིད་ཀྱིས་མི་མང་གི་འཕྲོད་བསྟེན་གྱི་མི་སྣར་རོགས་པ་བྱས་པ་དང་། མི་མང་ལ་བརྡ་ལན་གསལ་པོ་དང་འགྱུར་བ་མེད་པ་སྤྲད་པ་རེད་ལ། མི་མང་གིས་ལས་རིམ་གྱི་དོན་རྟོགས་ནས་འགན་འཁུར་མཉམ་དུ་བྱས་པ་བཅས། གོ་རིམ་ལྡན་པའི་འགྲོ་སྟངས་ནི་ལམ་ལྷོང་ཡོང་བའི་མན་ངག་ཞིག་རེད། ནད་པ་མང་དུ་ཕྱིན་ཡོད་ཀྱང་ཨ་རི་བ་མང་པོས་མཚོ་ཁར་འགྲོ་རྒྱུ་སོགས་དབྱར་ཁའི་གུང་གསེང་གཏོང་སར་འགྲོ་བཞིན་ཡོད། མངའ་སྡེ་སོ་སོར་སྒྲིག་གཞི་ལོགས་སུ་བཟོས་ཡོད་པ་དང་། ཁ་རས་གྱོན་རྒྱུ་དང་བརྟག་དཔྱད་བྱེད་རྒྱུ། ཚོང་ལས་བསྐྱར་དུ་སྒོ་ཕྱེ་རྒྱུ་བཅས་དབུས་གཞུང་གིས་ལམ་སྟོན་བྱས་པ་རྣམས་ངེས་པར་དུ་སྲུང་དགོས་ཀྱི་མེད་པ་རེད། རྒྱ་གར་དུ་ཏོག་དབྱིབས་ནད་དུག་འདི་ཉི་མར་མི་45000་བརྒལ་བ་ལ་འགོས་པའི་ཐོ་ཁ་ས་ཁ་ཉིན་ཐོན་འགོ་ཚུགས་པ་དང་། མེའོ་གཞིས་ཆགས་དང་ལྡི་ལི་ལ་དྭགས་སོགས་སུ་བོད་པ་ཉུང་ཉུང་ཞིག་ལ་འགོས་པ་སོགས་དབུས་བོད་མིའི་སྒྲིག་འཛུགས་ཀྱིས་མི་མང་ལ་སྙན་སེང་གནང་འདུག་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འཆར་སྡེ་ཚན་པའི་ཚེ་རིང་ལགས་ཀྱིས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་དང་འབྲེལ་ནས་ལས་གཞི་གཉིས་གསལ་བསྒྲགས་གནང་སོང་། ལས་འཆར་དང་པོ་འདི་སྨན་ཁང་ཡོད་ས་ས་གནས་ཁག་11་ལ་ཡ་རིན་མེད་ཐོག་སྨན་སྒར་བཙུགས་ཡས་ཀྱི་འཆར་གཞི་ཅིག་རེད། འདི་ནང་ལ་ཡ་ཐོག་མར་ཨ་ནི་སྨན་སྒར་བཙུགས་ཡས་ཆེད་དུ་ས་གནས་རེ་རེ་ལ་ཧིན་སྒོར་150,000་དུ་གཏན་འབེབས་ཡོད་པ་དང་། ཨ་ནི་དེ་མཉམ་པོ་ལ་ཡ་ས་གནས་ཀྱི་ཉེ་འགྲམ་སུ་ཡོད་པའི་གི་ཡུལ་མིའི་སྨན་ཁང་རེད། ད་ག་ནང་བཞིན་གྱི་རྒྱ་གར་ལས་ཁུངས་ཁག་རེད། ནད་ཡམས་སྔོན་འགོག་གི་འབྲེལ་བའི་ཅ་དངོས་བགོ་འགྲེམས་དུ་ཞུ་ཡས་ཀྱི་འཆར་གཞི་གཅིག་དང་པོ་གཅིག་དེ་ཡིན། གཉིས་པ་དེ་བོད་རིགས་རང་ལོ་40་ཡན་གྱི་ཉམ་ཐག་ཨང་ཐོབ་ཅན་རྣམས་དང་། ཨ་ནི་དགོན་སྡེ་ཁག་གི་མཁན་པོ་དང་དཔེ་ཁྲིད་སློབ་དགེ་རྣམས་ལ་ཡ་ནད་རིགས་སྔོན་འགོག་ཆེད་དུ་ཡ་ཨ་ནི་མི་གྲངས་5113་ལ་ཡ་སྐུ་གཟུགས་བརྟག་དཔྱད་གནང་ཡས་ཀྱི་ལས་འཆར་བང་བསྒྲིགས་པ་ཅིག་ཆགས་བསྡད་ཡོད། ཨ་ནི་ལས་འཆར་འདི་ད་ལྟ་མི་རེ་ཧིན་སྒོར་1600་གཏན་འབེབས་གནང་ཡོད་པ་ཡིན། གཞན་ཡང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་མེའོ་ཆོས་འཕེལ་གླིང་དུ་ནད་འབུ་ཡོད་པའི་བོད་མི་སྐྱེས་པ་གཉིས་དང་། ལྡི་ལིར་བུད་མེད་གཅིག་དེ་བཞིན་ལ་དྭགས་ནས་སྐྱེས་པ་གཅིག་གསར་དུ་ཐོན་པ་དང་། ཁོང་རྣམ་པའི་གནས་སྟངས་བཅས་པ་ངོ་སྤྲོད་གནང་རྗེས། ད་ལྟའི་དུས་སྐབས་སུ་ལས་ཁུངས་ཁག་ཏུ་ཚོགས་འདུ་དང་བཅར་མཁན་སོགས་ཕེབས་འགོ་བཙུགས་པའི་དུས་དེར། གནས་སྟངས་དེ་དག་ཐད་དམིགས་བསལ་ཐུགས་སྣང་དགོས་པའི་གནད་དོན་ཁག་ཅིག་ཀྱང་ཞིབ་ཕྲ་ངོ་སྤྲོད་གནང་སོང་། ཚོགས་འདུ་འཚོགས་དགོས་ཡ་ལ་ད་ཞེ་པོ་ཅིག་དོན་དག་ཆེན་པོ་ཡོད་ན་མ་གཏོགས་གཞན་ཡང་དྲ་རྒྱ་ཐོག་ནས་ཚོགས་འདུ་འཚོགས་ཡ་དེ་འདྲའི་གི་ཐབས་ལམ་ཡོད་རེད། དེ་ཚོ་ཡིན་ནའི་སྤེལ་ཐུབ་ཡ་གལ་ཆེན་པོ་ཡིན་པ་འདི་ཅིག་གནང་དགོས་ཀྱི་འདུག་ཡང་ཚོགས་འདུའི་ནང་ལོགས་ལ་ཚོགས་བཅར་གནང་མཁན་ཡིན་པ་ཡིན་ནའི་མི་དགོས་ངེས་ཅན་མ་གཏོགས་ཡང་ཅིག་མི་ག་རེ་དགོས་ངེས་ཅན་མེད་པ་དེ་འདྲའི་མང་པོ་ཅིག་འདུ་འཛོམས་གནང་མ་དགོས་ཡ་འདི། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། ཉེ་དུས་ནས་བཞུགས་སྒར་གྱིས་དབུས་པའི་བོད་མིའི་སྤྱི་ཚོགས་ནང་དུ་ཡང་ཏོག་དབྱིབས་ཀྱི་ནད་འབུ་ཡོད་མེད་བརྟག་དཔྱད་ཆེད་དུས་དྲན་ལས་འགོ་བརྩམས་ཡོད་དུས། སྒོ་དབྱེ་ཟུར་བཀག་ནང་བཞུགས་མཁན་ཚོས་ཉིན་གྲངས་ལྔའི་རྗེས་སུ་བརྟག་དཔྱད་གནང་རྒྱུའི་ཚབ་འཕྲལ་དུ་བརྟག་དཔྱད་མ་གནང་བ་དེར་དགོངས་ཚུལ་ཞིག་སླེབས་བཞིན་འདུག་ཅེས་སྒོ་དབྱེ་ཟུར་བཀག་དང་འབྲེལ་ནས་གསལ་བཤད་ཁག་ཅིག་ཀྱང་གནང་སོང་། ཚན་རིག་པ་ཚོས་བརྟག་དཔྱད་བྱེད་དུས་འདི་ག་རེ་རེད་ཟེར་ན། གལ་སྲིད་ཉི་མ་ལྔ་ནང་འཛུལ་བྱས་པ་ཡིན་ན། 70%་མ་ཟིན་ཙམ་ཅིག་ན་ཚ་ཡོད་པ་རེད་ཅིག་ཡིན་ནའི་མི་70%་མ་ཟིན་ཙམ་ཅིག་ལ་ཡ་འདི་ནད་འབུ་འདི་རྩད་ཆོད་ཐུབ་ཀྱི་མི་འདུག་ཐོན་གྱི་མི་འདུག་དེའི་སོང་ཙང་ཨ་ནི་ཉི་མ་དང་པོ་ག་རེ་ཟ། ན་ཚ་ཡོད་པའི་མི་དང་དེ་འདྲའི་ཐུག་འཕྲད་བྱས་པ་རེད་ཅིག་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་དང་སྒོ་དབྱེ་ཟུར་བཀག་ནང་ལོགས་ལ་ཡ་ཕེབས་ཡོང་དུས་ཉི་མ་ལྔ་ནང་ལ་བྱེད་མ་དགོས་པའི་རྒྱུ་མཚན་དེ་དེ་རེད། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གཞན་ཡང་དེང་སྐབས་མང་ཚོགས་ཚོས་གསར་འགྱུར་བརྒྱུད་ལམ་ཁག་ནང་ནད་འབུ་བརྟག་དཔྱད་གནང་རྒྱུའི་ཐབས་ལམ་ཁ་ཤས་ཡོད་པ་ཚོའི་དབར་གྱི་ཁྱད་པར་རྩད་གཅོད་གནང་བཞིན་ཡོད་སྟབས། དེ་དག་གི་ཁྱད་པར་རྣམས་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནས་གནང་བཞིན་ཡོད་པའི་བརྟག་དཔྱད་དེ་ཁོ་ན་བཟང་ཤོས་ཡིན་སྐོར་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨབ་གྷ་ནི་སི་ཐན་གྱི་ནང་དུ་ཨ་མི་རི་ཀས་ཞི་བདེ་བཀོད་ཐབས་གནང་ཡང་ཏཱ་ལི་བན་གྱི་དྲག་སྤྱོད་མུ་མཐུད་པ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨབ་གྷ་ནི་སི་ཐན་ནང་དྲག་སྤྱོད་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱས་ཡོད་པར་མ་ལྟོས་པར་དྲག་སྤྱོད་ཇེ་མང་དུ་འགྲོ་བཞིན་ཡོད་འདུག། And while the Taliban have been scrupulous about not ཏཱ་ལི་བན་གྱིས་ཨ་རི་དང་མཐུན་ཕྱོགས་དམག་དཔུང་གི་ཐོག་དྲག་སྤྱོད་ལག་བསྟར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་པར་མ་ལྟོས་པར། ཨབ་གྷན་གཞུང་གི་ཐོག་དྲག་ཤུགས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་རེད། རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨབ་གྷན་གྱི་གཞུང་ཚབ་ཆེན་མོས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། It's very unfortunate that the Taliban are སྟབས་མི་ལེགས་པ་ཞིག་ལ། ཏཱ་ལི་བན་གྱིས་དྲག་ཤུགས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དེས་རྒྱལ་ནང་དུ་ཞི་བདེ་བསྐྲུན་རྒྱུར་དཀའ་ཚེགས་ཆེ་རུ་འགྲོ་བ་སྣེ་ཁྲིད་ཡོང་གི་ཡོད་རེད། ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཛ་མི་ཁ་ལི་ཛ་ཏ་ཡིས་འདི་ལོ་སྤྱི་ཟླ་2་པའི་ནང་ཏཱ་ལི་བན་གྱི་འཐུས་མི་དང་དོ་ཧ་གི་ནང་ཞི་བའི་གྲོས་མཐུན་ལ་མཚན་རྟགས་བཀོད་གནང་ནས། འབྲེལ་ཡོད་ཤོག་ཁག་ཚང་མར་དྲག་སྤྱོད་ཉུང་འཕྲི་བྱེད་དགོས་རྒྱུའི་འབོད་སྐུལ་གནང་ཡོད་པ་རེད། ཡིན་ན་ཡང་ཏཱ་ལི་བན་གྱིས་ཞི་བའི་གྲོས་མཐུན་ལ་བརྩི་མེད་གཏོང་གི་ཡོད་པར་ཏཱ་ལི་བན་ཐོག་གི་དཔྱད་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་འདུག། One is to begin the ཏཱ་ལི་བན་གྱིས་ཨབ་གྷན་གཞུང་དང་གྲོས་མོལ་དངོས་སུ་བྱེད་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱུང་མེད་པས་མ་ཟད། གྲོས་མོལ་མགྱོགས་མྱུར་ཡོང་རྒྱུའི་རྟགས་ཤིག་ཡང་ ད་ལྟའི་ཆར་གང་ཡང་ཐོན་གྱི་ཡོད་མ་རེད། ཨབ་གྷན་གྱི་ཞི་བའི་གྲོས་མོལ་དེ་ག་དུས་ཡོང་རྒྱུ་ངེས་གཏན་མེད་པ་ཞིག་ཡིན་ན་ཡང་། གྲོས་མོལ་དེ་ཡོང་རྒྱུའི་རེ་བ་བཟང་པོ་ཡོད་པ་ཞིག་རེད། ཡིན་ན་ཡང་རང་ཉིད་ཀྱི་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོང་གི་འདུག་ཅེ་ན། གྲོས་མོལ་དེ་འགོ་འཛུགས་མ་བྱས་ཀྱི་གོང་ནས། ཨབ་གྷན་ནང་ཡོད་པའི་ཨ་མི་རི་ཀའི་དམག་མི་མང་ཆེ་བ་ས་གནས་ནས་ཁ་བྲལ་ཟིན་རྒྱུ་དེ་ཡིན་པ་དང་། གཡུལ་སར་ཏཱ་ལི་བན་གྱི་དམག་ཤུགས་ཆེ་རུ་ཕྱིན་ཏེ། ཏཱ་ལི་བན་དང་ཨབ་གྷན་གཞུང་གཉིས་གྲོས་མོལ་གཟབ་ནན་ཐོག་བྱ་རྒྱུའི་གོ་སྐབས་འདི་ཙམ་གྱིས་ཆེན་པོ་མེད་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་དེ་ཡོང་གི་འདུག་ཅེས་བརྗོད་ཡོད་འདུག། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་། VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། བརྡ་འཕྲིན་བརྒྱུད་ལམ་གྱི་རྒྱལ་དོན་ཕྱི་སྲིད་འབྲེལ་ལམ་མམ་ཌི་ཇི་ཊལ་ཌི་པི་ལོ་མ་སི་ཞེས་པའི་ཐ་སྙད་འདི་འདས་པའི་ལོ་ཁ་ཤས་ཀྱི་ནང་ལ་དྲ་ལམ་རིག་གནས་དང་དྲ་ལམ་བདེ་འཇགས་ཉམས་ཞིབ་པ་ཚོས་བེད་སྤྱོད་ཡང་ཡང་གཏོང་གི་ཡོད། དེ་ནང་བཞིན་རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་བརྡ་འཕྲིན་བརྒྱུད་ལམ་ཁང་ཁག་ཏུ་རྒྱ་ནག་གཞུང་གི་གསར་ཁང་ཁག་བེད་སྤྱོད་བཏང་ནས་ཕྱི་སྲིད་འབྲེལ་ལམ་གྱི་ཐད་ལ་ནུས་པ་ཆེན་པོ་འདོན་གྱི་བཅུག་གི་ཡོད་པ་གི་གནས་ཚུལ་ཅིག་ཐོན་འདུག། འཇར་མན་ནས་ཡིན་པ་རྒྱ་ནག་གི་དྲ་ལམ་རིག་གནས་ལྟ་ཞིབ་ཚོགས་པ་ཞིག་གིས་ད་ལྟ་ཊུའི་ཊར་དྲ་ཚིགས་སུ་ཡོངས་གྲགས་ཀྱི་ཐོག་ནས་མཐོང་ཐུབ་པ་རྒྱ་ནག་གཞུང་གི་གསར་ཁང་ཁོ་ན་དྲ་བྱང་280་ཡོད་པ་ཞིབ་འཇུག་གིས་ཕྱི་ལོ་2019་དང་2020་གི་བར་དུ་དྲ་བྱང་འདི་དག་བེད་སྤྱོད་ཤུགས་ཆེན་བྱེད་འགོ་བཙུགས་ཡོད་འདུག། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་གནས་ཚུལ་ཤོད་ཅེས་པའི་བརྗོད་ཚིག་གི་འོག་ནས་རྒྱ་ནག་གཞུང་གི་གསར་ཁང་ཁག་ལ་རྒྱ་ནག་གི་སྣང་བརྙན་ཇེ་ལེགས་སུ་གཏོང་བའི་ལས་འགན་སྤྲད་དེ། དྲ་ལམ་ནས་རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་དང་རྒྱལ་ཞེན་སྐུལ་སློང་བྱ་རྒྱུ་ལ་ནུས་པ་འདོན་བཞིན་པ་རེད་འདུག། དེའི་ནང་གི་སྲིད་ཇུས་གཅིག་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ཡང་ན་ལྟ་བ་མ་འདྲ་བའི་གཞུང་དང་ཚོགས་པ་མི་སྒེར་བ་གསར་ཁང་བཅས་ལ་རུབ་རྡུང་བྱ་རྒྱུ་དེ་ཡིན་པ་རེད། སྤྱི་ཟླ་6་པའི་ནང་ལ་ཊུའི་ཊར་དྲ་ཚིགས་ཀྱི་ནང་རྒྱ་ནག་དམར་ཤོག་གཞུང་དང་འབྲེལ་བ་ཡོད་པའི་དྲ་བྱང་23000་བཀག་སྡོམ་བྱས་ཡོད་པ་རེད། ཏོག་དབྱིབས་ནད་ཡམས་ལ་ད་ལྟའི་ཆར་རྒྱལ་ཁབ་སོ་སོས་ཞིབ་འཇུག་བྱེད་བཞིན་པའི་སྐབས་འདིར་ཨ་མེ་རི་ཀའི་ཞིབ་འཇུག་སྙན་ཐོ་རྐུ་འཁྱེར་བྱེད་མཁན་རྒྱ་ནག་གི་དྲ་ཇག་གཉིས་ཐེར་འདོན་བྱས་འདུག། ཨ་རིའི་དབུས་གསང་བའི་ལས་ཁུངས་དང་རྒྱལ་སྲུང་ལྷན་ཁང་གཉིས་ཀྱིས་རྒྱ་ནག་ནས་ཡིན་པ་ལི་ཞའོ་ཡུ་དང་ཏུང་ཅཱ་ཀྲི་གཉིས་ཀྱིས་ད་ལྟའི་ཆར་ཨ་མེ་རི་ཀས་ཞིབ་འཇུག་བྱེད་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་ཡིག་ཆ་དྲ་ལམ་ནས་རྐུ་འཁྱེར་བྱས་ཡོད་པ་ལས་གཞན་ཡང་མི་འདི་གཉིས་ཀྱིས་ཨ་རི་དང་ཨོ་སི་ཁྲེ་ལི་ཡ། ལྷོ་ཀོ་རི་ཡ་ལ་སོགས་ཀྱི་འཕྲུལ་རིག་ལག་རྩལ་དང་ཚོང་ལས་སོགས་ཀྱི་ཤེས་བྱ་ཡིག་ཆ་རྐུ་འཁྱེར་བྱས་པའི་རིན་གོང་དེ་ཨ་སྒོར་ཐེར་འབུམ་མང་པོ་བརྒལ་ཡོད་པ་ཐེར་འདོན་བྱས་འདུག། ཨ་རིའི་ཁྲིམས་ཞིབ་ལྷན་ཁང་གིས། མི་འདི་གཉིས་ལྟ་བུའི་དྲ་ཇག་ཚོ་ལ་རྒྱ་ནག་གཞུང་གིས་ཁོར་ཡུག་དང་མཐུན་རྐྱེན་སྒྲུབ་བཞིན་པ་དེ་ལ་འགན་ལེན་བྱ་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་དེ་ཚོའི་ནང་མི་ཚོ་ཨ་རི་ལ་ཡོང་རྒྱུ་བཀག་སྡོམ་བྱ་རྒྱུ་ཡིན་པའི་གླེང་སློང་ཅིག་བྱུང་གི་ཡོད་པ་གི་སྐབས་འདིར་ཨ་རིའི་ནང་ཡོད་པའི་རྒྱ་ནག་དམར་ཤོག་ཚོགས་མིའི་ནང་མི་ཚོས་བློ་འཚབ་བྱེད་བཞིན་པ་རེད་འདུག། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་ཁྲི་རམ་འཛིན་སྐྱོང་སྲིད་གཞུང་གིས་ད་ལྟའི་ཆར་ཕྱི་མི་གནས་སྤོར་བའི་སྲིད་ཇུས་ཀྱི་ཁྲོད་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་དེ་ཚོའི་ནང་མི་ཨ་རི་ལ་ཡོང་རྒྱུར་ཚོད་འཛིན་བྱ་རྒྱུའི་སྲིད་ཇུས་ཤིག་ལ་གྲོས་བསྡུར་བྱེད་བཞིན་པའི་གནས་ཚུལ་བཀོད་པའི་རྗེས། རྒྱ་ནག་གི་མགྲིན་ཚབ་པ་ལྟ་བུའི་གོ་ལའི་དུས་བབ་ཀྱིས་དེ་ལ་རྒྱ་ནག་དང་རྒྱ་ནག་དམར་ཤོག་གཞུང་ནི་ངོ་བོ་གཅིག་ཡིན་ཞེས་ལན་བསློགས་ཡོད། ད་ལྟ་ད་དུང་སྲིད་འཛིན་ཁྲི་རམ་གྱིས་དེ་ལྟ་བུའི་ཁྲིམས་འཆར་ལ་མཚན་རྟགས་བཀོད་མིན་ཆབ་སྲིད་དབྱེ་ཞིབ་པ་ཚོས་ཚོད་དཔག་སྣ་ཚོགས་བྱེད་བཞིན་ཡོད་ཀྱང་། ཨ་རིའི་ནང་དུ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ནང་མི་དང་ཕྲུ་གུ་ཚོས་རང་ཉིད་ཀྱི་གནས་སྟངས་ཅི་འདྲ་ལ་འགྱུར་སྲིད་པར་བློ་འཚབ་བྱེད་བཞིན་ཡོད་འདུག། ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ཨོ་སི་ཁྲེ་ལི་ཡ་ལ་སོགས་པས་སོ་སོའི་རྒྱལ་ཁབ་ཀྱི་ནང་གི་དམངས་གཙོའི་འོས་བསྡུ་དེ་ཚད་དང་ལྡན་པ་ཡོང་བའི་ཆེད་དུ་མི་མང་གི་བསམ་ཚུལ་དང་དྲི་བ་བསྡུ་ལེན་བྱས་ཏེ་དེ་ལ་འོས་མི་ཚོས་ལན་འདེབས་བྱས་པ་ལས། མི་མང་གིས་སོ་སོའི་བསམ་ཚུལ་དང་ལྟ་བ་མཐུན་པ་གི་འོས་མི་འཚོལ་སླ་བ་གི་ཆེད་དུ་སི་མཱར་ཊི་ཝོ་ཊི་ཞེས་པ་གི་དྲ་ཚིགས་ཀྱི་སྒྲོམ་གཞི་ཞིག་ཡོད་པ་དེ་དཔེ་བརྗོད་ལ་བཞག་ནས། བོད་མི་ཤེས་ཡོན་ཅན་ཚོ་མཉམ་འབྲེལ་གྱི་ཐོག་ནས་སི་མཱར་ཊི་ཝོ་ཊི་ཊི་བེ་ཊིའམ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པ་གི་དྲ་ཚིགས་ཤིག་བཟོས་འདུག། རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་ད་ལྟ་སུད་སི་ལ་ཡོད་པའི་དམངས་གཙོ་ལས་འཆར་ཚོགས་པའི་གི་ལས་འཆར་གསར་པ་ཅིག་རེད། འདི་ད་ལྟ་གཙོ་བོ་དེ་ད་ལྟ་དྲ་ཐོག་ཐབས་ལམ་མ་ལག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་དམིགས་ཡུལ་གཙོ་བོ་དེ་ད་ལྟ་2020་དང་2021་གི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐབས་ལ་ཨ་ནི་འོས་འཕེན་མཁན་ཚོ་གནས་ཚུལ་ཆ་ཚང་མཁྱེན་ནས་འོས་བླུག་ཡས་ཀྱི་རེ་བ་རྒྱབ་ཀྱི་ཡོད་རེད། ད་དེའི་དོན་དུ་ང་ཚོ་ད་ལྟ་རིམ་པ་དང་པོ་ལ་ད་ལྟ་འབོད་སྐུལ་ག་རེ་ཞུ་དགོས་ཟེར་ན། མང་ཚོགས་ནས་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཚོ་ལ་དྲི་བ་ག་རེ་བཏང་འདོད་ཡོད་པའི་གི་དང་གནད་དོན་ག་རེ་ཐོག་ལ་བགྲོ་གླེང་ཡོང་ཡའི་དོན་དུ་སྐུ་མཁྱེན་བསམ་འཆར་བཏང་རོགས་བྱས། འདི་འབོད་སྐུལ་ཞུ་གི་ཡོད། འདི་གས་ཆ་ཚང་རུག་རུག་བྱས་ཚར་བའི་རྗེས་ལ་ཨ་ནི་དྲི་བ་འདི་གས་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཚོ་ལ་བཏང་ཡས་རེད། འདིའི་མཐའ་མ་དེ་ལ་ཨ་ནི་སོ་སོ་སོའི་དྲ་ཐོག་འདི་བརྒྱུད་ནས་ཨ་ནི་དྲི་བ་རང་འཇགས་འདི་གས་ལན་རྒྱབ་ཡས་བྱས། ད་སོ་སོས་ལན་རྒྱབ་པ་དང་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱིས་ལན་རྒྱབ་པ་དེ་ཐག་ཉེ་ལོས་ག་ཚོད་ཆགས་ཀྱི་ཡོད་མེད་དེ་མངོན་གསལ་དོད་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་ད་ལྟ་འབོད་སྐུལ་ཞུ་ཡས་དེ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གཅིག་པོ་མིན་པ་བྱས། བོད་ནང་ལ་ཡོད་པའི་བོད་པ་ཚོ་ད་ཅིག་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན། རིག་གཞུང་ཐོག་ཡིན་ན། ག་རེ་ཐོག་ནས་ཡིན་པ་ཡིན་ན། ཅིག་སྲིད་སྐྱོང་དང་སྤྱི་འཐུས་ཚོ་ལ་ དྲི་བ་ག་རེ་བཏང་འདོད་ཡོད་པ་དང་གནད་དོན་ག་རེ་གནད་འགག་དང་གལ་ཆེན་པོ་གཟིགས་ཀྱི་ཡོད་པ་དེ་ཨ་ནི་ང་རང་ཚོ་ད་ལྟ་ལས་འཆར་ཚོགས་པ་དེ་ལ་བཏང་རོགས་བྱས་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་གངས་དཀར་མཚོ་ཞེས་པ་གི་གཞས་མ་ཞིག་གིས་འབྲུག་པའི་དམངས་གཞས་མི་ཚེ་ཞེས་པ་ཞིག་བཏང་ཡོད་པ་དེ་ལ་ང་ཚོས་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་རང་ཁྱིམ་ནས་གཙོ་སྐྱོང་བྱེད་པའི་ཀུན་གླེང་གི་ལས་རིམ་འདི་གི་ནང་དུ། སྡུག་ནས་སྡུག་ཏུ་འགྲོ་བཞིན་པའི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་ཉེ་ཆར་འདས་གྲོངས་སུ་གྱུར་བའི་ཨ་རིའི་ནང་གི་གྲོས་ཚོགས་འཐུས་མི་དང་མི་རིགས་ནག་པོ་ཡིན་པ་ཇོན་ལུ་ཝི་སི་ཁོང་གི་མཛད་རྗེས་དང་མི་ཚེ་ཧྲིལ་བོའི་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་དེ་རིང་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་སྐུ་ངོ་འདས་པའི་གཟའ་སྤེན་པའི་ཉིན་འདས་གྲོངས་སུ་གྱུར་བའི་ད་འཇོར་ཇི་ཡ་ནས་ཕེབས་པའི་ཨ་རིའི་གྲོས་ཚོགས་འཐུས་མི་ཇོན་ལུ་ཝི་སི་ཁོང་གིས་ད་ཨ་རིའི་གྲོས་ཚོགས་ཀྱི་ནང་དུ་ད་འདས་པའི་ལོ་30་ལྷག་གི་རིང་ལ་ཕྱག་ལས་གནང་ཡོད་པ་རེད། ད་ལ་བརྟེན་ནས་ད་ལྟ་ཅིག་ཨ་རིའི་སྤྱི་ཚོགས་ཀྱི་ནང་ལ་ཁོང་ལ་གདེང་འཇོག་ག་འདྲ་ཅིག་བྱེད་ཀྱི་ཡོད་ན། ད་སྤྱིར་བཏང་ཇོན་ལུ་ཝི་སི་ཟེར་མཁན་དེ་ད་ཨ་མི་རི་ཀའི་ནང་ལ་ད་ལྟ་ཁོ་རང་ཉེ་ཆར་འདས་གྲོངས་སོང་བ་རེད། ཨ་ནི་ཁོ་རང་མཐོང་ཆེན་པོ་དང་གནད་འགག་ཆེན་པོ་བརྩི་གི་འདུག་ཨ་ནི་བརྩི་དགོས་ཡ་རྒྱུ་མཚན་དེ་གཅིག་ནས་ཁོ་རང་གྲོས་ཚོགས་ནང་ལ་ཕལ་ཆེར་ལོ་30་ཙམ་ཅིག་ཚོགས་མི་བྱས་བྱས་བཞུགས་པ་རེད། ཨ་ནི་མ་ཟད་དེའི་སྔོན་ལ་ཁོ་རང་མི་རིགས་ནག་པོའི་རང་དབང་དང་ཐོབ་ཐང་གི་འཐབ་རྩོད་ནང་ལ་ཁོ་རང་ལོ་ཆུང་དུས་ནས་དཀའ་ལས་བརྒྱབ་པའི་མི་སྣ་ཞིག་རེད་འདུག་ཨང་། ཁོ་དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་འདས་པའི་ལོ་ད་50 60་རིང་ལ་མི་རིགས་ནག་པོའི་འཐབ་རྩོད་ཙམ་མ་ཡིན་པ་ཨ་མི་རི་ཀའི་སྤྱི་ཚོགས་ནང་ད་རང་དབང་དང་ཨ་ནི་ཆ་སྙོམས་ཀྱི་ཐོབ་ཐང་སྐོར་ད་འགྱུར་བ་མང་པོ་ཞིག་ཕྱིན་ཡོད་རེད། ཨ་ནི་འགྱུར་བ་མང་པོ་འགྲོ་ཡ་འདིའི་ནང་ནས་འགྱུར་བ་འགྲོ་སའི་ད་ཁུངས་ཤུགས་ཆེ་ཤོས་གཅིག་ད་ཨ་མི་རི་ཀའི་ནང་ལ་ཡོད་པའི་མི་རིགས་ནག་པོའི་གནས་སྟངས་འདི་ཡག་རུ་ཕྱིན་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཁོ་འདི་འདྲ་ཡིན་ཙང་འདི་རྒྱལ་ཁབ་ཀྱི་ལོ་རྒྱུས་དང་སྤྱི་ཚོགས་འགྲོ་སྟངས་གཉིས་ཆར་ལ་ཁྱད་པར་ཆེན་པོ་ཕྱིན་པའི་ཨ་ནི་གནས་ཚུལ་ཅིག་ཡིན་པའི་སྒང་ལ་མི་འདི་འདྲའི་ཅིག་གིས་འདིའི་ནང་ལ་ད་ལོ་མང་པོ་དཀའ་ལས་བརྒྱབ་པའི་ལོ་རྒྱུས་འདི་ད་ཚང་མ་ར་སྤྲོད་དང་དྲན་གསོ་ཆེན་པོ་ཅིག་བྱུང་བའི་དུས་ཚོད་ཅིག་ཡིན་པ་འདྲ། དེའི་ཆ་ནས་ད་ཁོ་རང་གནད་འགག་ཆེན་པོ་བརྩི་ཡ་དེ་རེད། ད་གྲོས་ཚོགས་འཐུས་མི་ཇོན་ལུ་ཝི་སི་ཁོ་རང་དགོངས་པ་རྫོགས་པའི་རྗེས་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ནང་དུ་འཐུས་མི་མང་པོ་ཞིག་གིས་ངག་བཅད་མྱ་ངན་བྱས་པ་སོགས་ཀྱི་གནས་ཚུལ་བྱུང་བ་དང་། ལྷག་པར་དུ་གཟའ་ལྷག་པའི་ཉིན་ད་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ད་གྲོས་ཚོགས་འཐུས་མི་དམ་པ་ཁོང་ལ་རྗེས་དྲན་གྱི་གཏམ་བཤད་མང་པོ་ཞིག་བྱས་སོང་། ད་གཏམ་བཤད་བྱས་ཏེ་ད་ཅིག་Conscious Congress་ལབ་ཡ་གི་ཚིག་དེ་མང་པོ་ཞིག་བེད་སྤྱོད་གཏོང་གི་འདུག་དེ་གིས་ག་རེ་བསྟན་གྱི་ཡོད་ན། ད་ཁོ་རང་ཨ་མི་རི་ཀའི་གྲོས་ཚོགས་ཀྱི་conscience་རེད་ཟེར་ཡ་དེ་ད་གྲོས་ཚོགས་ནང་གི་ཨ་ནི་ཕུགས་ཀྱི་ཨ་ནི་ཡ་རབས་ཀྱི་བསམ་བློ་དེ་རེད་ཟེར་གྱི་ཡོད་རེད། དཔེར་ན་མི་ཡག་སྡུག་ག་འདྲས་ཅིག་ནས་ཨ་ནི་མིའི་སེམས་ཀྱི་སྦུག་སྦུག་དེ་ཨ་ནི་ཡག་ག་ཅིག་ཡོད་རེད་ཟེར་ཡ་གི་སྤྱིར་བཏང་ད་ནུབ་ཕྱོགས་ཀྱི་སྐད་ཆ་བཤད་ཚུལ་རེད་པ། མི་ག་འདྲས་ཅིག་ནས་མི་མཚམས་མཚམས་ལ་ཕྱི་ལ་ཅིག་བལྟས་པ་ཡིན་ན་སྤྱོད་པ་ཉེས་པོ་ཡིན་ནའི་རེད། ལྟ་བ་ལོག་པ་རབ་ཅིག་ཁྱད་མཚར་ཅིག་ཡོད་ནའི་ཕུགས་སྦུག་སྦུག་ལ་ཨ་ནི་ཡག་པོ་ཅིག་ཡོད་རེད་ཟེར་ཡ་སྐད་ཆ་ཡོད་རེད། དེ་འདྲ་ཡིན་ཙང་ད་ཨ་མི་རི་ཀའི་གྲོས་ཚོགས་དེ་ཆབ་སྲིད་ཀྱི་ལྟེ་གནས་ཡིན་པ་རྩོད་གཞི་ད་རྩོད་གཞིའི་ལྟེ་གནས་ཆགས་ཡོད་པ་རང་བཞིན་གྱིས་འདིའི་ནང་ལ་ཡང་སེ་ཆབ་སྲིད་པའི་མི་སྣ་ཚོས་ལྟ་བ་དང་སོ་སོའི་ཁེ་ཕན་གྱི་ཐོག་ནས་ལས་ཀ་ བྱས་བྱས་སྤྱི་པའི་ལས་དོན་ཐོག་ལ་གྱོང་གུད་འགྲོ་གི་ཡོད་པ་གནས་ཚུལ་མང་པོ་བཤད་ཡོད་རེད་པ། ཡིན་ནའི་ཇོན་ལུའི་སི་ཟེར་མི་དེ་ག་དུས་ཡིན་ནའི་དྲང་པོ་དྲང་བཞག་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ཁོ་རང་མི་དེ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཀོན་ཤན་སི་ཨ་མི་རི་ཀའི་གྲོས་ཚོགས་ནང་གི་སྙིང་ནང་ལ་ཡོད་པའི་ཡལ་ག་ཆགས་ཀྱི་ཡོད་རེད་ཟེར་བཤད་ཚུལ་འདི་ཡིན་པ་འདྲ། ལགས་སོ། སྐུ་ངོ་། ད་ཨ་རིའི་ནང་གི་ཅིག་མི་རིགས་ནག་པོ་གི་ཐོབ་ཐང་དང་སྤྱི་དམངས་ཀྱི་ཐོབ་ཐང་བཤད་པའི་སྐབས་དེ་ལ་ད་མར་ཐིན་ལུ་ཐར་ཁིན་ཇུ་ནིར་ཁོ་རང་ད་སུ་དང་སུ་ཡིན་ན་ར་ཅིག་ངོ་ཤེས་ཀྱི་ཡོད་རེད། ད་མར་ཐིན་ལུ་ཐར་ཁིན་དང་དེ་བཞིན་དུ་ཡང་ཅིག་ཇོན་ལུའི་སི་གཉིས་ཆ་ད་དུས་ཡུན་རིང་པོ་ཞིག་གི་རིང་ལོ་ཆུང་ཡིན་པའི་སྐབས་ནས་ད་ཕྱག་ལས་མཉམ་དུ་གནང་མཁན་ཅིག་ཡིན་གྱི་འདུག་ད་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་དེ་ཇོན་ལུའི་སི་ཁོ་རང་དགོངས་པ་རྫོགས་པའི་རྗེས་དེ་ལ་ཐུགས་གསོ་གི་གསུང་འཕྲིན་ཅིག་སྩལ་བའི་དེའི་ནང་དུ་ད་རྒྱལ་བ་རིན་པོ་ཆེ་ཁོང་སྐུ་དངོས་སུ་ད་ཌོག་ཊར་ཁིན་དང་མཇལ་འཕྲད་གནང་ཐུབ་མེད་ན་ཡང་ད་ཇོན་ལུའི་སི་དང་མཇལ་འཕྲད་གནང་བའི་སྐབས་སུ་མར་ཐིན་ལུ་ཐར་ཁིན་ཟེར་བ་དེ་འདི་འདྲ་ཞིག་ཡིན་གྱི་རེད་བ་ཟེར་ཡ་གི་ད་ཚོར་བ་ད་ཤུགས་ཆེན་པོ་བྱུང་སོང་ཟེར་ནས་ཅིག་ད་དེ་འདྲ་ཅིག་བཀོད་འདུག་ད་དེ་ལ་དེ་ནས་ཡང་ཅིག་ཇོན་ལུའི་སི་ཁོ་རང་གི་མི་ཚེ་འདི་ལ་ཡང་ཅིག་ག་འདྲ་ཞིག་ཡིན་ན། ད་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་དེ་དངོས་འབྲེལ་རེད། ཨ་མི་རི་ཀའི་ནང་ལ་མི་རིགས་ནག་པོའི་ཐོབ་ཐང་ཐོག་རྩོད་གཞི་བྱེད་མཁན་མང་པོ་བྱུང་བ་རེད། ཨ་ནི་ཁ་ཤས་དྲག་པོའི་ཐོག་ནས་རྩོད་ལེན་བྱེད་མཁན་བྱུང་བ་རེད། ཨ་ནི་ཁ་ཤས་མི་རིགས་དཀར་པོ་ལ་བསམ་ཚུལ་ཞེ་དྲག་སྡུག་པོ་ཡོད་པ། ཨ་ནི་དཀར་པོ་ཟེར་མཁན་དེ་ཁྱོན་ནས་ཁོ་རང་འགྲིག་གི་མ་རེད་ཟེར་ཡ་ལ་སོགས་པ། ཨ་ནི་དྲག་པོའི་ལས་འགུལ་དང་དྲག་པོའི་ལྟ་བ་སྤེལ་མཁན་བྱུང་བ་རེད། ད་ལྟ་ཇོན་ལུའི་སི་མར་ཏིན་ལུ་ཐར་ཀིང་དང་འདྲ་པོ་ཡོད་རེད་གསུང་ཡ་དེ། ཌོག་ཊར་མར་ཏིན་ལུ་ཐར་ཀིང་དང་ཇོན་ལུའི་སི་ཁོ་རང་གཉིས་ཆ་རྒྱ་གར་གྱི་ལྟ་བ་ད་ལྟ་ཞི་བའི་ཐབས་ལམ་ཞི་བའི་རྩོད་གཞི་བྱེད་ཡ་ཡོད་རེད་པ། ཨ་ཧིམ་ས། འདི་ཏན་ཏན་ཁོ་གཉིས་གཉིས་ཆ་ལ་ཡོད་ས་རེད། ཌོག་ཊར་མར་ཏིན་ལུ་ཐར་ཀིང་ཁོ་རང་ཡིག་ཐོག་ནང་ལ་གསལ་པོ་གསུངས་ཡོད་རེད། ད་ག་ནང་བཞིན་ཇོན་ལུའི་སི་ཁོ་རང་ལོ་ཆུང་དུས་ནས་རང་དབང་འཐབ་རྩོད་བྱས་པའི་སྐབས་དེ་ཞི་བའི་ལམ་ཐོག་འགྲོ་གི་ཡིན་ཟེར་ཡ་ཁོ་རང་གིས་ཤུགས་ཞེ་དྲག་བརྒྱབ་ཤག་ཤུགས་བརྒྱབ་པས་མ་ཚད་ཨ་ནི་རྗེས་ལ་1960་རེ་གྲངས་འདུག་པ་ཞིག་ད་ཁོ་རང་སྒྲིག་འཛུགས་གཅིག་ནས་ཧ་ལམ་ཐོན་དགོས་བྱུང་ཤག་ག་རེ་བྱས་ཟེར་ན། ལས་འགུལ་བྱེད་མཁན་མང་པོ་ད་ང་ཚོ་དྲག་པོའི་ཐོག་ནས་བྱེད་དགོས་རེད་ཟེར་བྱས་བྱས་ཁོ་རང་ལ་བརྩི་མཐོང་མེད་པའི་བཟོ་བྱུང་ཤག་ད་ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ལ་ལྟ་དུས་ཌོག་ཊར་མར་ཏིན་ལུ་ཐར་ཀིང་གི་ལྟ་བ་ཁོ་རང་གི་ལྟ་བ་ཟེར་ཡ་ཞི་བའི་འཐབ་རྩོད་འདི་དངོས་གནས་ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཡོད་པ་ནུས་པ་ཡོད་པ་ཞིག་ཕལ་ཆེར་བསྟན་པ་རེད་ཟེར་ལབ་ཐུབ་པ་རེད་བསམ་གྱི་འདུག་ད་1963་གི་ལོ་དེ་ལ་ཨ་རིའི་ནང་གི་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་བྱེད་པའི་སྐབས་དེ་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་གི་ནང་དུ་ད་འདུ་འཛོམས་ཟིག་རྒྱ་ཆེན་པོ་ཞིག་ནང་ནས་དེ་གི་འགོ་ཁྲིད་མཁན་གཙོ་བོ་དེ་ད་མར་ཐིན་ལུ་ཐར་ཁིང་ཇུ་ནིར་ཁོ་རང་རེད། ཁོ་རང་གི་སྐབས་དེ་ལ་ཅིག་ཧ་ཅང་སྐད་གྲགས་ཆེ་བའི་ད་ང་ལ་རེ་ལྟོས་ཤིག་ཡོད་ཟེར་ནས་དེ་གི་གསུང་བཤད་ད་གནང་ས་དེ་ནས་ཡང་ད་ཇོན་ལུའི་སི་དམ་པ་ཁོ་རང་གི་ཡང་ད་དགུང་ལོ་23་ལ་མ་གཏོགས་སླེབས་མེད་ན་ཡང་ད་འདུ་ཚོགས་དེའི་སྒང་དུ་གཏམ་བཤད་གནང་འདུག་ད་ཁོ་རང་གི་མི་རིགས་ནག་པོ་གི་ཐོབ་ཐང་གི་ཆེད་དུ་དགུང་ལོ་ཧ་ཅང་ཆུང་ཆུང་གི་དུས་ནས་ཅིག་ཕྱག་ལས་མང་པོ་ཞིག་གནང་ཡག་འགོ་བརྩམས་ཡོད་ས་རེད་བ། ལགས་རེད། དཔེར་ན་ཌོག་ཊར་མར་ཏིན་ལུ་ཐར་ཀིང་འདི་སྔོན་ནས་སྙན་གྲགས་རོགས་དགའ་རོགས་ཡོད་རེད། འདི་མིན་པ་1963་ལོ་དེ་ད་ཨ་མི་རི་ཀའི་རྒྱལ་ས་ལ་ཁོང་ཚོས་ཁྲོམ་སྐོར་ངོ་རྒོལ་ཤུགས་ཆེན་པོ་ཞིག་བྱེད་དུས་གཙོ་བོ་འགན་འཁྱེར་མཁན་མི་ལྔ་དྲུག་ཞིག་འདུག་ཨ། དེ་ཚོ་མང་ཆེ་མི་ལོ་30་སོ་གྲངས་40་ཞེ་གྲངས་50་ང་གྲངས་དེ་འདྲས་རེད། ད་རྒྱུན་རིང་པོ་དཀའ་ལས་བརྒྱབ་པ་རྒྱུན་རིང་པོ་འབད་རྩོལ་བྱས་པའི་མི་སྣ། ད་ཁོ་རང་དེ་དུས་ལོ་ཕལ་ཆེར་23་རེད་འདུག་ཨ། ཁོ་རང་འདིའི་ནང་ཚུད་དགོས་ཡ་ག་རེ་རེད་ཟེར་ན་ཁོ་རང་ལོ་16་17་ནས་སོ་སོའི་ས་གནས་ཀྱི་ནང་ལ་སློབ་ཕྲུག་ཚོས་ཁྲོམ་སྐོར་བྱེད་ཡ་ངོ་རྒོལ་བྱེད་ཡ། ད་ག་ནང་བཞིན་ཞི་བའི་ཐབས་ལམ་ཐོག་ནས་སློབ་ཕྲུག་གི་ལས་འགུལ་བྱས་བྱས་ཚོགས་པ་བྱས་བཙུགས་འདུག་ཨ། ཁོ་རང་དང་རོགས་པ་ཁ་ཤས། དེ་འདྲ་ཡིན་ཙང་ལོ་20་རྩ་གྲངས་རེད་དེ། དེ་དུས་ནས་ད་ཁོ་རང་མི་རིགས་ནག་པོའི་འཐབ་རྩོད་ཐོག་ལ་དཀའ་ལས་བརྒྱབ་ཐུབ་མཁན་ངོས་འཛིན་བྱས་བྱས་ཨ་ནི་དེ་དུས་མཉམ་པོ་སླེབས་ཀྱི་རེད་འདུག་ཨ། ལགས་སོ། ད་གྲོས་ཚོགས་འཐུས་མི་དམ་པ་ད་ཇོན་ལུའི་སི་གིས་ད་ཅིག་སྤྱི་དམངས་ཀྱི་ཐོབ་ཐང་གི་སྐོར་ནས་ད་གཏམ་བཤད་གནང་བའི་སྐབས་དེ་ལ་ད་ཁོ་རང་གི་ག་དུས་ཡིན་ན་ར་ཅིག་འཐབ་རྩོད་བྱེད་དགོས་པ་དེ་ཅིག་གལ་ཆེན་པོ་ཞིག་ནས་གསུང་གི་འདུག་ད་དམིགས་བསལ་གྱི་ཁོ་རང་གི་གསུང་འཕྲིན་ཅིག་གི་ནང་ན་ཅིག་good trouble ལབ་ཡ་ཅིག་འདུག་ད་རྙོག་དྲ་ཡག་པོ་ལབ་ཡ་དེ་འདྲ་ཅིག་དེ་གི་ག་རེ་མཚོན་གི་ཡོད་ན། ད་དེ་འདི་རེད་པ། སྔོན་མ་ཁོ་རང་ཚོ་ཐོག་མ་ཨ་མི་རི་ཀའི་ནང་ད་ཐོབ་ཐང་སྐོར་རྩོད་ལེན་བྱེད་དུས། མི་རིགས་ནག་པོ་ལ་མཐོང་ཆུང་ཆེན་པོ་ཡོད་པ། བརྩི་མཐོང་མེད་པ། ཨ་ནི་མི་རིགས་ནག་པོ་སྐད་ཚ་པོ། ཁྲིམས་མ་འགལ་མཁན་སྤྱོད་པ་ཉེས་པ་ཡོད་རེད་ཟེར་ཡ་འདི་བསམ་ཚུལ་ཤུགས་ཆེན་པོ་ཡོད་ས་རེད་པ། དེ་འདྲ་ཡིན་ཙང་50་ང་གྲངས་ནས་ཁོ་རང་ཚོར་ད་ཌོག་ཊར་མར་ཏིན་ལུ་ཐར་ཀིང་དེ་ཚོ་ཁོང་ཚོས་ལས་འགུལ་སྤེལ་དུས་དེ་དུས་ཡིན་གཅིག་མིན་གཅིག་ཁོང་ཚོས་སྤྱོད་ལམ་བཟང་པོ། སྐད་ཆ་ཚིག་རྩུབ་པོ་མེད་པ། ཨ་ནི་དུག་ལོག་སྔོན་བྱོན་ནས་ད་དེ་དུས་བར་ཟིན་ན་ཁོང་ཚོ་ཚང་མ་ཡ་ལུ་ཚུན་ལྡན་གྱི་ཅིག་ད་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་སྐོར་དང་སུཊ་གོན་ཡག་སྐེ་ལ་ཐག་པ་བསྡམས་ཡག་ཨ་ནི་ཅིག་སྐྲ་ཟིང་ངེ་ཟིང་ངེ་མེད་པ། ད་གང་ལྟར་ཡ་རབས་སྤྱོད་བཟང་ཡིན་པ། ཨ་ནི་ཚིག་དང་སྤྱོད་ལམ་ཚང་མ་ལ་ཅིག་དྲག་པོ་དང་ངོ་རྒོལ་དྲག་པོའི་རྣམ་འགྱུར་མེད་པ། དེ་ཚོ་གནད་འགག་ཆེན་པོ་བྱས་བྱས་བརྩིས་འདུག་བ། ག་རེ་བྱས་ཟེར་ན་ད་མཐོང་ཆུང་བྱེད་མཁན་དང་ཁྱད་གསོད་བྱེད་མཁན་ལ་ཁ་གཏད་བཅག་ཡག་དེ་འདྲ་འདྲ་ཚིག་རྩུབ་པོ་དང་དེ་འདྲ་ལབ་ཕན་གྱི་མ་རེད། ང་རང་ཚོ་ངོས་ནས་ཡག་ག་ཅིག་དགོས་ཀྱི་ཡོད་ན་ཡག་ག་དེ་ང་ཚོས་བསྟན་དགོས་རེད་ཟེར་ཡ་དེ་ཁོང་ཚོ་དེ་དུས་བསམ་ཚུལ་ཤུགས་ཆེན་པོ་བྱུང་ཤག་ཁོས་དེའི་བསམ་ཚུལ་དེ་ཕལ་ཆེར་རྒྱ་གར་གྱི་བདག་ཉིད་ཆེན་པོ་གྷན་དྷི་གིས་གསུང་ཡག་གི་ཚིག་ཅིག་ནས་བསླབ་བྱ་ཅིག་ལེན་གྱི་ཡོད་པ་འདྲ། ང་ཚོ་འགྱུར་བ་ག་རེ་དགོས་ཡོད་ཟེར་ཡ་དེ་སོ་སོའི་འགྱུར་བ་དེ་སོ་སོའི་མི་ཚེ་དང་སོ་སོའི་འཚོ་བ་ནང་ལ་ལག་ལེན་བསྟར་ཐུབ་པ་དགོས་རེད་ཟེར་ཡ་དེ་གྷན་དྷིས་དེ་འདྲ་ཞིག་གསུངས་འདུག་བ། ཁོས་དེའི་བསླབ་བྱ་དེ་ཕལ་ཆེར་ཁྱད་པར་ཞིག་ཕྱིན་ཡོད་ས་རེད། ལགས་སོ་སྐུ་ངོ། ད་དེ་བཞིན་དུ་ཡང་ཅིག་ཇོན་ལུ་ཝི་སི་དམ་པ་ཁོང་རང་གིས་ད་གཏམ་བཤད་མང་པོ་ཞིག་གནང་བ་གི་དེའི་ནང་དུ་ཡང་དཔེ་མཚོན་གཙོ་བོ་ཅིག་བཀོད་ཡ་དེ་ཅིག་1965ལོ་དེ་ལ་ད་མི་རིགས་དཀར་པོ་ཡིན་པའི་ཉེན་རྟོག་མི་སྣ་མང་པོ་ཞིག་གིས་ཁོ་རང་ལ་གཅར་རྡུང་བཏང་ནས། དེ་ནས་དེ་ཟིན་མིན་ན་ཅིག་བསད་བཞག་ཡ་གི་གནས་ཚུལ་དེ་ནམ་ཡིན་ན་ར་ཅིག་གསར་འགྱུར་བརྒྱུད་ལམ་དང་ཁོ་རང་གི་ངོ་སྤྲོད་བྱེད་དུས་ཡོང་གི་ཡོད་རེད། ཡང་དེ་ལ་བརྟེན་ནས་ད་ཁོ་རང་གི་ཡང་དཔེ་མཚོན་ཅིག་གཞན་ཅིག་འགོད་ཀྱི་ཡོད་པ་དེ། མི་སུ་དང་སུ་ཞིག་ཡིན་ན་ཡང་ཅིག་དྲང་བདེན་མ་ཡིན་པའི་གནས་ཚུལ་ཅིག་མཐོང་ན་ད་དེ་གི་ཁ་གཏད་བཅར་དགོས་ཡ་དེ་གལ་ཆེན་པོ་ཡིན་དུ་གསུང་གི་འདུག་ད་ཡང་གསུང་ཚིག་དེ་འདྲ་བོ་གི་ད་འཛམ་གླིང་སྤྱི་དང་དམིགས་བསལ་གི་ཨ་རིའི་སྤྱི་ཚོགས་འདི་ཚོ་ཡང་ཅིག་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་ན། ད་འདི་ད་ཅི་འོང་གསུང་ཡག་འདི་ནང་ངས་ཞུ་གི་ལས་ཅིག་ཁོ་རང་གིས་ག་དུས་ནས་རྙོག་དྲ་བཟོ་དགོས་རེད། རྙོག་དྲ་ཡག་པོ་ཞིག་བཟོ་དགོས་རེད་ཟེར་ཡ་དེ་ཁོ་རང་འགྲེལ་བཤད་ག་རེ་ཟེར་གྱི་རེད་ཟེར་ན། ད་ནམ་རྒྱུན་ཡིན་ན་ང་ཚོས་རྙོག་དྲ་བསླངས་རེད་ཟེར་ན་ལས་ཀ་སྡུག་ག་ཅིག་ཟེར་གྱི་རེད་པ། ཁོ་རང་གིས་ཟེར་ན་དམིགས་ཡུལ་བཟང་པོ་ཞིག་བྱས། ཨ་ནི་དམིགས་ཡུལ་བཟང་པོ་དེ་འགྲུབ་ཡག་ལ་ཕན་ཐོགས་ཀྱི་ཡོད་ན་ཨ་ནི་རྙོག་དྲ་ཟེར་ནས་མི་འདུག་རྐྱེན་གསར་པ་དེ་འདྲ་བསླངས་བྱས་ལས་འགུལ་སྤེལ་དགོས་རེད་ཟེར་གྱི་རེད། ད་གང་ལྟར་མ་དྲང་པ་ཅིག་ཡོད་ན་དེ་དྲང་པོ་བཟོ་ཡག་ལ་ལས་ཀ་ཅིག་འགོ་བཙུགས་དགོས་རེད། ཚིག་གཅིག་ལ་མ་ནས་ལབ་དགོས་རེད། ཨ་ནི་ལུས་དངོས་ནས་བྱེད་ཡག་ཡོད་ན་ཁྲོམ་སྐོར་ཡིན་ནའི་རེད། ངོ་རྒོལ་བྱེད་དགོས་བྱེད་དགོས་རེད་ཟེར་ཡ་དེ་བཤད་དགོས་རེད། ཁོས་འདི་དེ་འདྲ་བོ་རེད་ཅིག་རེད་གསུང་གི་འདུག་ལགས་སོ་སྐུ་ངོ། ད་ཉེ་ཆར་ཨ་རིའི་ནང་གི་ཡང་ཅིག་མི་རིགས་ནག་པོ་ཡིན་པ་ཇོར་ཇི་ཧྥ་ལོ་ཡི་ཌི་ད་ཨ་རིའི་ནང་གི་མི་རིགས་དཀར་པོ་ཡིན་པ་གི་ཉེན་རྟོག་མི་སྣ་ཅིག་གི་ད་ལག་འོག་ནས་ཤི་བ་ལ་བརྟེན་ནས་ད་ཨ་རིའི་ནང་དུ་མི་རིགས་ནག་པོ་གི་ཚེ་སྲོག་ལ་གཅེས་མཐོང་དགོས་ཟེར་ཡ་གི་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཅིག་བྱུང་བ་རེད། ཡང་དེ་གི་ནང་དུ་མཉམ་ཞུགས་གནང་མཁན་གྱི་ངོ་རྒོལ་བྱེད་མཁན་ཚོ་གི་འབོད་སྐུལ་དང་། ཡང་དེ་བཞིན་དུ་གྲོས་ཚོགས་འཐུས་མི་དམ་པ་ཇོན་ལུ་ཝི་སི་གི་རེ་ལྟོས་གཉིས་ཆ་ཅིག་ཞིབ་བསྡུར་ཅིག་བྱས་པ་ཡིན་ན། དེ་ཚོ་ཚང་མ་ཅིག་བར་ཐག་ཧ་ཅང་རིང་པོ་ཞིག་ཡིན་ན་ཡང་ན་ཕྱོགས་མཚུངས་འདྲ་བོ་ཅིག་ཡིན་ན། ངས་དེ་ནི་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་དེ་རིང་ཉེ་ཆར་ཇོར་ཇི་ཧྥ་ལོ་ཡིཌ་ཟེར་གྲོངས་པ་དེ་ད་རྐྱེན་ཅིག་ལངས་པ་རེད་པ། རྐྱེན་ལངས་བྱས་ཚང་མ་ལ་གཅིག་ནས་དྲན་གསོ་ཅིག་ད་མུ་མཐུད་ནས་མི་རིགས་ནག་པོ་ལ་སྐབས་རེ་མ་དྲང་བའི་གནས་ཚུལ་ཡོང་གི་ཡོད་པ། ད་ག་ནང་བཞིན་ད་ཉེན་རྟོག་པ་ཟེར་ནས་མི་འདུག་པུ་ལིས་ཀྱི་བྱ་སྤྱོད་སྐབས་རེ་རྩུབ་དྲགས་ཀྱི་ཡོད་པ། ལྷག་པར་དུ་མི་རིགས་ནག་པོ་ཡིན་ན་ནམ་རྒྱུན་ལས་རྩུབ་པ་ཡོད་པ། གནས་ཚུལ་དེ་ཚོ་ཚང་མ་གླེང་སློང་བསྐྱར་དུ་ཤུགས་ཆེན་པོ་ཞིག་བྱུང་བ་འདི། ད་ཨ་མི་རི་ཀའི་སྤྱི་ཚོགས་ལ་ཕན་ཡག་གི་གནས་ཚུལ་ཞིག་རིམ་པ་ཆགས་ཀྱི་རེད་བསམ་གྱི་འདུག་ཕྲན་བུ་ཕྲན་བུ་ད་ངོ་རྒོལ་བྱེད་མཁན་དང་ཁྲོམ་སྐོར་ཤུགས་ཆེན་པོ་བྱེད་དུས་མི་སྣ་འགའ་ཤས་འགའ་ཤས་ཀྱིས་ཅིག་ཁྲིམས་འགལ་གྱི་ལས་ཀ་འདུག་བ། ཚོང་ཁང་གཏོར་བཤིག་བྱས་པ་དེ་འདྲའི་ད་ཡོང་བྱུང་ཡོད་རེད་དེ། སྤྱི་ཡོངས་ཀྱི་དེ་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་གང་ལྟར་བསམ་བློ་བཏང་དགོས་ཡག་ཅིག་དང་བཟོ་བཅོས་རྒྱབ་དགོས་ཡག་གི་གནས་ཚུལ་ཤུགས་ཆེན་པོ་ཆགས་ཡོད། ཁོས་འདིའི་གནས་ཚུལ་དེ་དང་ཇོན་ལུ་ཝིས་ཀྱི་མི་ཚེ་གཅིག་དཀའ་ལས་བརྒྱབ་པ་དེ་ཕལ་ཆེར་མ་མཐུན་པ་ག་གེ་ཡོད་མ་རེད། མཐུན་གྱི་ཡོད་རེད་བསམ་གྱི་འདུག་ད་ཨ་རིའི་ནང་གི་ཅིག་མི་རིགས་ནག་པོ་གི་ཚེ་སྲོག་ལ་གཅེས་མཐོང་དགོས་ཟེར་བ་གི་ལས་འགུལ་འདི་ལ་ད་ཨ་རིའི་ནང་གཅིག་པོ་མ་རེད། དེ་ལ་བརྟེན་ནས་ཅིག་འཛམ་གླིང་གི་ས་ཁུལ་མང་པོ་ཞིག་ཏུ་ཡང་འདི་དང་ཕྱོགས་མཚུངས་ཀྱི་ལས་འགུལ་མང་པོ་ཞིག་བྱུང་བ་རེད། དེ་ལ་བརྟེན་ནས་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཡང་ལས་འགུལ་འདི་གི་སྒང་ནས་གླེང་སློང་ཆེན་པོ་ཅིག་བྱུང་སོང་། ད་སྐུ་ངོ་གི་ད་མི་རིགས་ནག་པོ་གི་ཚེ་སྲོག་ལ་གཅེས་མཐོང་དགོས་ཟེར་བ་གི་ལས་འགུལ་འདི་ལ་ཅིག་དགོངས་པ་ག་འདྲ་ཅིག་བཞེས་ཀྱི་ཡོད་ན། ངས་བལྟས་ན་མི་རིགས་ནག་པོའི་རང་དབང་ཐོབ་ཐང་གི་རྩོད་ལེན་འདི་གནད་འགག་ཆེན་པོ་ཞིག་རང་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གནད་འགག་ཆེན་པོ་ཡིན་ཙང་དེའི་གནས་ཚུལ་དེ་ཨ་མི་རི་ཀའི་སྤྱི་ཚོགས་གཅིག་པོ་ནང་ཁྱབ་ཀྱི་ཡོད་མ་རེད། དེ་དངོས་གནས་འཛམ་གླིང་སྤྱི་ལ་ཁྱད་པར་ཞིག་འགྲོ་ཡ་རེད། ད་གང་ལྟར་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ། ད་ང་ཚོས་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ད་དེང་དུས་ཀྱི་ རྒྱལ་སྤྱིའི་ཚིག་བརྗོད་ཅིག་རེད། དེའི་ནང་ནས་ཁྲིམས་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་རེད། ད་ཡིན་ནའི་ང་ཚོ་བོད་པ་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ན་སེམས་ཅན་ཐམས་ཅད་ལ་ད་ཕན་པ་ཅིག་བསམ་བཏང་གི་ཡིན་ན་ཨ་ནི་མི་རིགས་དབྱེ་འབྱེད་མེད་པའི་ཐོག་འདིའི་ཐོག་ལ་ཨ་ནི་མི་རིགས་ཁ་ཤས་ལ་ད་རྒྱལ་རབས་ལོ་རྒྱུས་ནས་གྱོང་གུན་རག་པ་ད་རྒྱལ་ཁབ་སྐྱོ་བ་ཡིན་ནའི་འདྲ། ཡང་མི་རིགས་ནང་ཁུལ་སྐོར་གནས་ཚུལ་ཡིན་ནའི་འདྲ། དེ་ཚོའི་ཨ་ནི་ཐོབ་ཐང་ལ་ད་ཡར་རྒྱས་འགྲོ་ཡག་གི་ལས་འགུལ་བྱུང་ན་དེ་ང་ཚོས་ཏན་ཏན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་བསམ་གྱི་འདུག་ད་ང་ཚོས་མཚམས་མཚམས་ལ་དཔེར་ན་ཨ་མི་རི་ཀའི་ནང་ཡོད་བོད་པ་སུ་ཞིག་ཡོད་རེད། ང་ཚོ་ཨ་མི་རི་ཀའི་ནང་ཡོང་ཐུབ་ཡག་དང་ཨ་ནི་སྤྱི་ཚོགས་འདིའི་ནང་ལ་ཐོབ་ཐང་འདྲ་མཉམ་མཉམ་པོ་བསྡད་ཐུབ་ཡག་མང་པོ་ཅིག་མི་རིགས་ནང་ཁུལ་ལོ་300 400་དཀའ་ལས་བརྒྱབ་པའི་འབྲས་བུ་རུ་ཅིག་རེད་ལབ་ཆོག་རེད། དངོས་གནས་བཤད་ན་ཁོ་འདི་འདྲ་ཡིན་ཙང་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་འདི་ང་ཚོས་གནས་ཚུལ་འདི་ཤེས་པ་དང་རྒྱབ་སྐྱོར་བྱེད་འོས་པ་ཅིག་རེད། ཨ་ནི་ཆེ་ས་ནས་བལྟས་པ་ཡིན་ན་ང་ཚོ་བོད་པའི་གནས་ཚུལ་དེ་ཐོབ་ཐང་སྐོར་རེད་བ། རྒྱ་མིས་མ་དྲང་ང་དང་ཐུབ་ཚོད་བཏང་གི་ཡོད་རེད། བོད་མི་རིགས་དང་བོད་པའི་སྤྱི་ཚོགས་ལ། དེ་འདྲ་ཡིན་ཙང་ང་ཚོས་དེ་ངོ་རྒོལ་བྱས་བྱས་འབད་རྩོལ་བྱེད་ཀྱི་ཡོད་ཙང་རང་དབང་གི་འཐབ་རྩོད་དང་ཐོབ་ཐང་འཐབ་རྩོད་དེ་ཚང་མ་གཅིག་པ་རེད། ཡིན་གཅིག་མིན་གཅིག་བོད་པ་ཟེར་ཡ་དེ་ཚིག་དེ་མེད་ན་ང་ཚོ་འབྲེལ་བ་མེད་པའི་བཟོ་འདྲ་འདི་ཁྱོན་ནས་ངས་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ལུང་པ་ག་འདྲས་ཅིག་ཡིན་ནའི་རེད། གནས་ཚུལ་ག་འདྲས་ཅིག་ཡིན་ནའི་རེད། ཐོབ་ཐང་དང་འདྲ་མཉམ་དང་དྲང་བདེན་རྩོད་པ་ཅིག་ཡིན་ན་འདི་སྔ་ཕྱི་ཕྱི་མ་ཞིག་ང་ཚོ་བོད་པའི་གནས་སྟངས་དང་རང་བཞིན་གྱི་འབྲེལ་བ་ཡོད་རེད་བསམ་གྱི་འདུག་ད་མཐའ་མ་དེ་ལ་ཨ་རིའི་གྲོས་ཚོགས་འཐུས་མི་དམ་པ་ཇོན་ལུའི་སི་གིས་ཅིག་བོད་དོན་གྱི་ཐད་ལ་འདི་དང་འདི་བྱས་པ་རེད་ཟེར་ནས་ཅིག་ཆེན་པོ་ཟིག་བསྟན་གྱི་མེད་ན་ཡང་ཁོང་རང་གི་དགོངས་པ་བཞེས་ཕྱོགས་དེ་གི་ཡང་བོད་དོན་ལ་རྒྱ་ཆེན་པོ་ཟིག་ཅིག་ཕྱོགས་མང་པོ་ཅིག་ནས་ད་རོགས་རམ་དང་རོགས་ཕན་ཡོང་གི་ཡོད་ཡ་དེ་འདྲ་ཞིག་གི་ངོ་གི་མཐོང་གི་ཡོད་ན། ལགས་རེད། ངས་ཏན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 ་ཕན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་གི་ད་ཆབ་སྲིད་ལྟ་བ་ནང་ལ་ད་ལྟ་མི་རིགས་ནག་པོའི་ཐོབ་ཐང་གཅིག་པོ་རྩོད་པའི་སྐོར་མ་རེད། ཁོ་རང་གྲོས་ཚོགས་ནང་ལ་ཡོད་དུས་ཡང་ཞི་བའི་ཐོག་ནས་ཁོ་རང་བསམ་ཚུལ་ཤུགས་ཆེན་པོ་ཡོད་བྱས་ཡང་དཔེར་ན་ཨི་རག་དམག་སོགས་ཅིག་ལ་ཁོ་རང་མོས་མཐུན་མ་བྱུང་བ། ཨ་ནི་སྲིད་འཛིན་བུ་ཤི་དང་སྲིད་འཛིན་ཊྲམཕ་གཉིས་ཆ་ཁྲིམས་མཐུན་བྱས་པའི་སྐབས་ལ་ཁོ་རང་དམིགས་བསལ་མཛད་སྒོ་ལ་ཕེབས་མི་འདུག་ག་ཁོ་རང་ལ་རྣམ་འགྱུར་སོགས་ཕྲན་བུ་བསྟན་ཡོད་རེད། ཅིག་དྲང་པོ་དང་ལས་ཀ་གཙང་མ་ཡག་པོ་ཞིག་བྱུང་ཡོད་མེད་སྐོར་ཁོ་རང་ཐེ་ཚོམ་ཡོད་དུས་ཁོ་རང་རྣམ་འགྱུར་བསྟན་ཐུབ་པ་རེད། ཁོས་དེ་ཚོའི་མི་ཁོ་རང་བསམ་ཚུལ་ཙམ་མ་ཡིན་པ་དེ་གནད་འགག་ཡོད་པ་ཞིག་ང་ཚོས་གོ་བ་ཅིག་ལེན་ཐུབ་ན་ད་ག་རང་ཡང་རིན་ཐང་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། གོང་དུ་ང་རང་ཚོ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་ཐུགས་རྗེ་ཆེ། You see countries like China just really doubling down on their war on faith. And it's against everybody. It's against the Muslim Uyghurs, it's the Tibetan Buddhists, it's the Falun Gong, it's the Christian House Church, it's everybody. It's not just imprisoning people now, it's these virtual police states with lots of cameras and artificial intelligence systems and monitoring of people who go into mosques or churches. So it's this high-tech oppression that's starting to take root. ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་ཅིང་། ལྷོ་རྒྱ་ནག་རྒྱ་མཚོ་གི་གནད་དོན་དང་ཏོག་དབྱིབས་ནད་དུག་གི་སྐོར། དེ་བཞིན་ཨ་མི་རི་ཀ་དང་དབྱིན་ཇི་གཉིས་མཉམ་འབྲེལ་ཐོག་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་ལ་བཀག་སྡོམ་ཤུགས་ཆེ་བྱེད་བཞིན་པ། གཞན་ཡང་ཕྱོགས་གཉིས་ཀྱི་ཆེས་མཐོའི་དཔོན་རིགས་ཁག་ལ་ཕན་ཚུན་ཐོངས་མཆན་བཀག་སྡོམ་བྱས་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་མཆོག་ནས་རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་དང་བོད། ཧང་ཀང་སོགས་ཀྱི་གནད་དོན་ཐད་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་ཡོད་ཚུལ་གྱི་རྒྱུ་མཚན་འགྲེལ་བརྗོད་གནང་ཐོག་རང་དབང་དང་དམངས་གཙོ་ལ་དགའ་བའི་འཛམ་གླིང་སྤྱི་བོ་གནམ་བསྟན་ཡོངས་ནས་རྒྱ་ནག་དམར་ཤོག་གི་རང་བཞིན་ལེགས་རྟོགས་ཀྱིས་དེ་ཡི་ཉེན་ཁ་ལ་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་བཞིན་པ་རེད། ཡང་བདུན་ཕྲག་འདི་ཡི་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ཧིའུ་སི་ཏན་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་དེ་གསང་བའི་སྡེ་ཚན་ཞིག་ཡིན་པར་ངོས་འཛིན་ཐོག་ནས་དུས་ཚོད་72་ཀྱི་རིང་ལ་སྒོ་བརྒྱབ་ཚར་དགོས་པའི་བཀའ་རྒྱ་བཏང་གནང་འདུག་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་བཞིན་མི་ལོ་40་ཡི་རིང་ལ་ཀྱག་ཀྱོག་མང་པོ་ཞིག་བརྒྱུད་ནས་ ད་ལྟའི་ཕྱོགས་གཉིས་ཀྱི་གཞི་རྩའི་སྒྲོམ་གཞིའི་འགལ་བ་དེ་ཞི་ཅིན་ཕིང་གི་དུས་སྐབས་དེར་ཕྱོགས་ཡོངས་ནས་ཕྱི་ལོགས་སུ་མངོན་དགོས་པ་རྒྱུ་མཚན་ག་རེ་ཡིན་པ་བཅས། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལ་གོང་འཁོད་ཀྱི་བརྗོད་གཞི་དེ་དག་གི་ཐད་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ཐོག་མར་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ཧིའུ་སི་ཊོན་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་དེ་དུས་ཚོད་72རིང་ལ་སྒོ་བརྒྱབ་ཚར་དགོས་པའི་དེ་འདྲ་བཀའ་རྒྱ་ཅིག་བཏང་གནང་འདུག་ད་གཞུང་ཚབ་ཁང་ཞིག་ད་དེ་ལྟ་བུའི་དུས་ཚོད་ཐུང་ཐུང་ཞིག་གི་ནང་ལ་ཛ་དྲག་གི་སྒོ་རྒྱག་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། ཅིག་བཀའ་ཁྱབ་དེ་ཚབས་ཆེ་ལུགས་ག་ཚོད་ཡོད་རེད། རེད། ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཅིག་ཧ་ལམ་ཉི་མ་རེ་རེ་བྱས་བྱས་སྡུག་རུ་སྡུག་རུ་འགྲོ་གི་འདུག་ཨང་། དེ་འདྲ་སོང་ཙང་ཅིག་གནས་ཚུལ་འདི་མང་པོ་བྱུང་དུས་སྤྱིར་བཏང་བྱས་ན་མི་མང་པོ་ཅིག་གི་སེམས་པའི་ནང་ལ་ཚོད་དཔག་ཡོད་པ་ཅིག་རེད། དེ་ལས་ཡིན་ནའི་ལས་ད་རིང་གཟའ་མིག་དམར་ཉིན་ཀ་དེ་ལ་ཡང་གནས་ཚུལ་དངོས་གནས་བྱུང་ཡོད་ས་རེད། དེ་ལས་ཡིན་ནའི་མང་ཆེ་ཅིག་ཤེས་ཡག་དེ་ཁ་སང་དགོང་དག་མི་ཞིག་ཤེས་ཡོད་མ་རེད། དེ་ག་རེ་འདུག་ཟེར་ན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཡིན་ན། ཕ་གིའི་རྒྱ་ནག་གི་ཧིའུ་སི་ཊོན་ཡོད་པའི་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧིའུ་སི་ཊོན་ན་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཨ་ནི་ཡན་ལག་གི་ལས་ཁུངས་དེ་གང་ལྟར་ཆུ་ཚོད་72ནང་མར་སྒོ་བརྒྱབ་བྱས། ཨ་ནི་དེའི་ནང་ལོགས་ལས་བྱེད་པ་ཡོད་པ་ཚང་མ་འགྲོ་དགོས་ཡོད་ཟེར་བྱས་བཀའ་རྒྱ་ཞིག་བཏང་ཡོད་ས་རེད། ད་དེ་ཡིན་ན་ངས་ཚོད་དཔག་རེ་བྱས་པ་ཡིན་ན། ད་འདས་པའི་ཅིག་གི་ཟླ་བ་ཁ་ཤས་ཤིག་ནང་ལོགས་དང་། ཨ་ནི་དེ་ལས་རྒྱང་རིང་བསམ་པ་ཡིན་ན་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཞེ་པོ་ཞིག་སྡུག་རུ་ཕྱིན་པའི་དུས་ཚོད་ཅིག་གོམ་པ་ཅིག་རེ་རེ་བྱས་བྱས་མར་ད་སྡུག་རུ་སྡུག་རུ་ནང་ཕྱིན་པའི་ནང་བྱས་པའི་ད་རིང་དེ་ཡིན་ན་མཆོང་རྒྱག་ཆེན་པོ་ཅིག་བཟོས་བྱས་བྱས་ཡིན་ན་དེ་ག་ཚོད་རེད། འདི་ལ་ཡང་དངོས་གནས་ཀྱི་དོན་དག་དེ་ཞེ་དྲག་གི་ཆེན་པོ་རེད་བསམ་གྱི་འདུག་ད་དེ་དངོས་གནས་རང་གི་ད་རིང་གི་དེ་ག་ཚོད་རེད། སྒོ་རྒྱག་དགོས་ཡག་གི་རྒྱུ་མཚན་ཆུང་ས་ནས་ག་རེ་བྱུང་ཡོད་རེད་ཟེར་ཡ་དེ་ཡིན་ན། ད་ལྟ་ཅིག་གི་འགྲེལ་བཤད་གསལ་པོ་ཅིག་ད་རིང་ང་གཉིས་འདི་སྐད་བཤད་པའི་སྐབས་ལ་ཡང་ཕལ་ཆེར་གསལ་པོ་ཞེ་པོ་ཅིག་གང་ཡང་མི་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲེལ་བཤད་དེ་ནང་ལོགས་ལ་ཡང་ཨ་མི་རི་ཀའི་གི་རིག་གནས་ཀྱི་བདག་དངོས་དང་། དེ་མ་ཡིན་པའི་ཨ་མི་རི་ཀའི་མི་སྒེར་གྱི་ཨ་ནི་གནས་ཚུལ་དེ་ཚོ་ཡིན་ན་སྲུང་སྐྱོབ་བྱེད་ཡག་ཆེད་དུ་ཡིན་ཞེས་བྱས་གསུངས་པ་མ་གཏོགས་དམིགས་བསལ་གྱི་གསལ་བཤད་གང་ཡང་བསྐྱོན་མི་འདུག་ཚོད་དཔག་རེ་བྱས་པ་ཡིན་ན། ད་ལྟ་ཆུང་ས་ནས་བསམ་བཏང་པ་ཡིན་ན། ཕལ་ཆེར་གཞུང་ཚབ་ལས་ཁུངས་འདིའི་ནང་ལོགས་ཀྱི་ད་ལས་བྱེད་བྱེ་བྲག་པ་ཡིན་ནའི་རེད། ཡང་ལས་ཁུངས་འདིའི་ནང་ལོགས་ཀྱི་ལས་ཀའི་བྱེད་ཕྱོགས་ཁག་ཅིག་ཡིན་ན། དུ་བ་ད་ཨ་མི་རི་ཀའི་རྒྱལ་ནང་གི་དུ་བ་ཁྲིམས་ནས་འགལ་བའི་འདི་ལས་ཀ་བྱས་འདི་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་འདི་ག་ཚོད་རེད། ཁོའི་གནས་ཚུལ་ཆུང་ས་ནས་རེད། ད་ཆེ་ས་ནས་བལྟས་པ་ཡིན་ན། ད་ད་རེས་འདི་བྱུང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཡིན་ན། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་ཅིག་སྡུག་རུ་ཕྱིན་པའི་གང་ལྟར་ད་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་འདི་ལ་ཡང་ད་རྒྱ་ནག་གཞུང་གིས་ད་དེ་རིང་ང་དང་ངས་སྐད་བཤད་པའི་སྐབས་དེ་ཡིན་ན། འདི་ལ་ཡང་རྒོལ་ལན་སློག་གི་ཡིན་ཟེར་བྱས་ལབ་ཤག་ཚོད་དཔག་བྱས་པ་ཡིན་ན། འདོགས་པ་ལ་ཡང་འདི་རོའི་ཊར་གསར་འགྱུར་ལས་ཁུངས་ཐོན་ཡག་བྱས་པ་ཡིན་ན། རྒྱ་ནག་གི་ཡིན་ན་ཝུ་ཧན་ལ་ཡོད་པའི་ཨ་མི་རི་ཀའི་ཨ་ནི་གཞུང་ཚབ་ལས་ཁུངས་དེ་ཕལ་ཆེར་སྒོ་བརྒྱབ་བཅུག་མདོག་ཁ་པོ་རེད་ཟེར་བྱས་ལབ་ཤག་ཕ་གིའི་ཝུ་ཧན་གྱི་གཞུང་ཚབ་ལས་ཁུངས་འདི་ཁ་སང་ད་ནད་ཡམས་བྱུང་བའི་རྗེས་ལ་ཡིན་ན་སྤྱིར་བཏང་སྒོ་བརྒྱབ་བྱས་ཕ་གིའི་ལས་བྱེད་པ་ཟེར་གང་ཡང་ཡོད་ས་མ་རེད། ད་སྤྱིར་བཏང་གཅིག་གི་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འགྲོ་སྟངས་རེད་ཟེར་ནས་བཤད་པ་ཡིན་ན། ཕ་གིའི་ཨ་མི་རི་ཀའི་ལས་ཁུངས་འདི་གཞུང་ཚབ་ལས་ཁུངས་འདི་ལྔ་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ། ད་ག་ནང་བཞིན་རྒྱ་ནག་གི་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ལྔ་ཡོད་རེད། བྱས་བྱས་རྒྱུན་དུ་འཁོར་ནས་ད་འདི་སྔོན་ལ་ལོ་མང་པོའི་རིང་ག་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཆར་ལོག་གི་ལས་ཁུངས་འདི་ལས་མང་ཙམ་ཕྱེ་ཡག་གི་འདོད་པ་ཡོད་པ་འདྲ། ད་འདི་ཡིན་ནའི་འདོད་པ་ཡོད་ནའི་ལས་འདི་ག་དུས་ཡིན་ནའི་ཕར་གཅིག་ཕྱིར་བཅུག་དུས་ཚུར་གཅིག་ཕྱིར་བཅུག་གི་རེད། འདི་ཡང་འདོད་པ་ཡོད་པ་འདི་ཁོང་ཚོས་འདི་བཟོས་ཡོད་རེད། བང་རིམ་རེ་མཐོ་ཞིག་བཟོས་བཞག་ཡོད་རེད། འདོད་པ་ཡོད་ཡག་དེ། ད་བྱས་ཙང་ད་ལྟ་བར་དུ་ལྔའི་སྒང་ལ་ཐོལ་པ་ཕྱེ་མ་ཐུབ་ཡག་དེ་ལོ་མང་པོའི་རིང་ལ་ཡང་རྒྱུ་མཚན་གཙོ་བོ་དེ་ཡིན་ན་ག་རེ་ཟེར་ན། ལོ་མང་པོ་གཅིག་གོང་ལ་ཡང་ཨ་མི་རི་ཀའི་ཨ་ནི་གྲོས་ཚོགས་ཀྱི་ཨ་ནི་ད་ཨ་མི་རི་ཀའི་ཡིན་ན་ལྷ་སར་ཡང་གཅིག་ཕྱེ་ཡག་གི་གཞུང་ཚབ་ལས་ཁུངས་ཅིག་སྒོ་ཕྱེ་ཡག་གི་ཨ་ནི་འདུན་པ་འདོན་པ་མ་ཟད། ཡིན་ན་དེ་ཡིན་ན་ཁོང་ཚོའི་ད་གང་ལྟར་གལ་ཆེ་ཤོས་ཅིག་ཨ་ནི་རྒྱ་ནག་ནང་ལོགས་ལ་ད་དུང་ལས་ཁུངས་ག་ཚོད་རེད་ཅིག་གཞུང་ཚབ་ལས་ཁུངས་བཞི་ཕྱེ་ཡག་གི་འདོད་པ་ཡོད་པ་དེའི་ནང་ལོགས་ཀྱི་ཨང་ཀི་དང་པོར་བཞག་བཞག་པ་རེད། ད་འདི་རྒྱ་ནག་གིས་ད་ལྷ་སར་ཁྱོན་ཕྱེ་མ་བཅུག་གི་དུས་ཙམ་པ་ཨ་ནི་ད་རྒྱ་ནག་གིས་ཨ་མི་རི་ཀའི་ནང་ལོགས་ལ་ཡ་ཐོལ་པ་ཕྱེ་མ་ཐུབ་བྱས་བྱས་ད་ལྟ་བར་དུ་སྔ་མ་ཞིག་ཡོད་མ་རེད། བྱས་ཙང་ད་ད་ལྟ་ད་དེ་ཚོ་ད་བསམ་བཏང་པ་ཡིན་ན་ད་ལྟ་ཡོད་པ་དེ་ག་དེ་མར་སྒོ་བརྒྱབ་དུས་ཙམ་པ་ད་ཕལ་ཆེར་ག་ཚོད་རེད། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་སྡུག་རུ་ཕྱིན་པའི་ཕལ་ཆེར་མཚོན་རྟགས་རེ་གལ་ཆེ་ཤོས་ཅིག་ཆགས་འགྲོ་འདུག་བསམ་གྱི་འདུག་ལགས་སོ། ད་ཡང་ཅིག་འདས་པའི་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཞེ་པོ་ཅིག་སྡུག་རུ་ཕྱིན་སོང་། ལྷག་པར་དུ་ད་ཨ་མི་རི་ཀ་སྔོན་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་གནས་སྟངས་སྐོར་ལ་ལངས་ཕྱོགས་གསལ་པོ་ཞིག་བཟོས་སོང་། ཨ་རྒྱ་གཉིས་བར་གྱི་འབྲེལ་བ་དང་འགལ་བ་དེ་ཡང་ཕལ་ཆེར་གནས་སྟངས་གསར་པ་ཞིག་སྒང་ལ་སླེབས་ཡོད་ས་རེད། དེའི་སྙིང་པོ་ག་རེ་རེད་དགོངས་ཀྱི་འདུག་རེད། ད་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ད་རེས་གལ་སྲིད་ཡིན་ན་ཧ་ལམ་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་ཡིན་ན་གནས་ཚུལ་ཆེན་པོ་འདི་འདྲ་རེ་རེ་ཡོང་གི་འདུག་ཨང་། དེའི་ནང་ལོགས་ནས་གཅིག་ཡིན་ན་འདི་ཁྱེད་རང་གསུང་ཡ་ནང་བཞིན་རེད། ཕ་གིར་ད་ཞི་ཅིན་ཕིང་རྒྱ་ནག་གི་ཨ་ནི་འགོ་ཁྲིད་བྱས་པའི་རྗེས་ལ་ཡིན་ན། རྒྱ་ནག་གཞུང་གིས་ཡིན་ན་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ད་རྩོད་གླེང་ཡོད་པ་དེ་ཚོའི་ནང་ལོགས་ལ་ཡང་རྒྱ་སྐྱེད་བཏང་ཡག་ཞེ་པོ་ཞིག་ཆེར་བཏང་བྱས། དང་པོ་དེ་ཡིན་ན་རྒྱ་སྐྱེད་བཏང་དུས་ཡིན་ན་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གིས་ཨོ་བྷ་མ་ལ་ཡང་ཁོ་རང་མི་སྒེར་རང་གི་ཐོག་ནས་ཡིན་ན་ཁས་ལེན་བྱས་བྱས་དེ་ཚོར་རྒྱ་སྐྱེད་བཏང་མ་གཏོགས་ང་ཚོས་དམག་དཔུང་དང་དེ་ཁྱོན་བཏང་མེད། དམག་མི་དམག་གི་ཆེད་དུ་བེད་སྤྱོད་བྱས་བཏང་མེད་ཅེས་ཁས་ལེན་བྱས་ཡོད་ས་དེ་ལས་ཡིན་ནའི། ད་ད་རེས་གལ་སྲིད་ཡིན་ན་ཕ་གིར་ཡ་རྦད་དེ་གནམ་གྲུའི་ཐང་དང་བཟོས་དམག་དཔུང་ཞིག་དང་དེ་འདྲ་ཞེ་པོ་ཅིག་སྐོར་ད་གླིང་ཕྲན་དེ་ཚོ་སྔ་མོ་སྔ་མོ་ནས་རྩོད་གླེང་ཆེན་པོ་ཞེ་དྲག་ཡོད་རྒྱུ་འདི་རེད། ད་ས་བཀྲའི་སྒང་ལ་ཧོབ་ཏེ་ག་རེ་བལྟས་པ་ཡིན་ན་གླིང་ཕྲན་དེ་ཚོ་མང་ཆེ་ཅིག་གི་ཧྥི་ལི་པིན་དང་ཝེད་ནམ་དང་ཨ་ནི་བུ་ནེ་དང་དེ་ཚོ་དང་ཞེ་པོ་ཅིག་ཐག་ཉེ་ཡོད་རེད། རྒྱ་ནག་ནས་ཐག་རིང་པོ་ཞེ་པོ་ཅིག་རེད། ད་ཡིན་ན་ལས་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡིན་ཅེས་བྱས་དེ་འདྲས་སེ་ད་བཤད་སྲོལ་མང་པོ་ཅིག་ཡོད་རེད། གང་ལྟར་ད་འདས་པའི་གང་ལྟར་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་གིས་དེའི་ནང་ལོགས་རྒྱ་སྐྱེད་ཞེ་པོ་བཏང་པ་རེད། ད་ལྟ་བར་དུ་ཨ་མི་རི་ཀས་ཡིན་ན་རྒྱ་ནག་གིས་རྒྱ་སྐྱེད་བཏང་པ་དེ་ཚོར་ངོས་ལེན་མ་བྱས་པ་ཡིན་ནའི་ལས་ཨ་མི་རི་ཀ་རང་གི་ཕ་གིའི་ད་གླིང་ཕྲན་དེ་ཚོ་ལ་ཡང་ཨ་མི་རི་ཀའི་བདག་དབང་ཡོད་མེད་དེ་ཚོ་རྩོད་གླེང་དེ་གང་ཡང་མེད་དུས་ཙམ་པ་སྤྱིར་བཏང་ལ་བྱས་པ་ཡིན་ན་གཟུར་གནས་རེ་བྱས་བྱས་བསྡད་བྱས་ཡིན་ན་གནད་དོན་དེ་ཚོ་ཡིན་ན་འབྲེལ་ཡོད་རྒྱལ་ཁབ་ཚོ་དང་བར་ཐག་ལ་ཡང་གྲོས་མོལ་བྱས་བྱས་ཐག་གཅོད་བྱེད་དགོས་རེད་ཟེར་བྱས་གསུངས་བྱས་བསྡད་ཡོད་རེད། ད་ད་རིང་གི་འགྱུར་ལྡོག་དེ་ག་རེ་འདུག་ཟེར་ན་ཨ་མི་རི་ཀའི་ངོས་ནས་ཡིན་ན་དངོས་སུ་རང་ད་རྒྱ་ནག་ཕ་གིའི་ཡ་ཨ་ནི་ས་ཁུལ་དེ་ཚོའི་ནང་ལ་ཡ་རྒྱ་སྐྱེད་བཏང་པ་དེ་ནི་རྒྱལ་སྤྱིའི་ཁྲིམས་ནས་འགལ་འགྱོག་རེད་ཟེར་མ་བཏང་། རྒྱལ་སྤྱིའི་ཁྲིམས་ཁང་གཅིག་གིས་ཁྲིམས་ཐག་བཅད་པའི་ནང་ལོགས་ལ་རྒྱ་ནག་དེ་ཁྲིམས་འགལ་རེད་ཟེར་ལབ་མྱོང་ཡོད་རེད། ཁྲིམས་དང་འགལ་བ་ཅིག་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་ངོས་ནས་ཡིན་ན་ད་རྒྱ་ནག་དང་རྩོད་གླེང་ཡོད་པའི་རྒྱལ་ཁབ་དེ་ཚོའི་ག་ཚོད་རེད་ཕྱོགས་སུ་དུ་ལངས་བྱས་ཡིན་ན་ཨ་ནི་ས་ཁུལ་ཕ་གིའི་ནང་ལོགས་ལ་ཡ་བདེ་འཇགས་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་ཡིན་ག་ཚོད་བྱེད་ཀྱི་ཡིན་ཟེར་གསུངས་ཡོད་རེད། བྱས་ཙང་ད་འདི་འདིའི་སྔོན་གྱི་ཨ་མི་རི་ཀའི་གི་ཟུར་གནས་བྱས་བྱས་བསྡད་ཀྱི་ཡིན་གསུངས་པ་འདི་ནས་བྱས་ད་ད་ལྟ་ཡིན་ན་དངོས་སུ་པའི་ལངས་ཕྱོགས་གསལ་པོ་བཟོས་བྱས་ཡིན་ན་ཕ་གིའི་གཅིག་གི་རྒྱ་ནག་གི་བྱེད་སྟངས་དེ་ཚོ་ཡིན་ན་ཁྲིམས་འགལ་རེད་ཟེར་བྱས་གསུངས་པ་འདི་ཡིན་ན་ག་ཚོད་རེད་འགྱུར་ལྡོག་རེད་ཅེས་དགོངས་ཆེན་གལ་ཆེན་ཆེན་པོ་རེད་བསམ་གྱི་འདུག་དེས་མ་ཟད་ཡིན་ན་ད་འདས་པའི་གཅིག་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ། ཨ་མི་རི་ཀའི་མཚོ་དམག་གི་ཨ་ནི་གནམ་གྲུ་འཁྱེར་ཡག་ཡོད་པའི་ཨ་ནི་གྲུ་གཟིངས་ཆེན་པོ་འདི་ཆེ་ཤོས་གཅིག་གཉིས་ཡིན་ན་ས་ཁུལ་དེ་ཚོའི་ནང་ལོགས་ལ་ད་རྒྱ་ནག་གི་བདག་དབང་ཡོད་ས་སའི་གླིང་ཕྲན་དེ་ཚོ་ཡིན་ནའི་རེད། ཡང་གླིང་ཕྲན་དེ་ཚོའི་གཡས་གཡོན་ལ་ཡོད་པའི་ས་ཆ་དེ་ཚོ་མང་པོ་ཅིག་རྒྱ་ནག་གི་དང་ཡིན་ནའི་ད་རྒྱལ་ཁབ་སུ་ཡིན་ནའི་ད་ག་རེད་ཚོའི་ག་ཚོད་རེད་རྒྱ་མཚོའི་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཁོ་ཚོའི་དཔལ་འབྱོར་གྱི་ཨ་ནི་ག་ཚོད་རེད་ཅིག་གི་ཤུགས་རྐྱེན་ཡོད་སའི་ས་ཆ་མཚོ་ཁུལ་ཡིན་ཟེར་ཅིག་བཤད་ཡ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་ཡིན་ན་ཨ་མི་རི་ཀའི་དམག་གི་གྲུ་གཟིངས་དེ་ཚོ་ཡིན་ན། ད་མ་ཚང་རྒྱུན་དུ་ནས་ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་རེད། དེ་ལ་ད་རེས་གལ་སྲིད་ཡིན་ན་རྦད་དེ་གྲུ་གཟིངས་ཆེ་ཤོས་གཅིག་གཉིས། ད་གྲུ་གཟིངས་ཆེ་ཤོས་དེ་ཚོ་གཉིས་ཟེར་ཙམ་པ་གྲུ་གཟིངས་གནམ་གྲུ་འཁྱེར་མཁན་གྲུ་གཟིངས་དེ་ཚོ་གཅིག་བཏང་དུས་ཙམ་པ། གནམ་གྲུ་འདི་ཁོ་རང་རང་ལ་ཡང་སྲུང་སྐྱོབ་བྱེད་མཁན་དང་འདི་ལ་ཡང་གཅིག་ཞབས་ཕྱི་ཞུ་མཁན་སོགས་རེད། འདི་འདྲའི་ཁོ་རང་གནམ་གྲུ་ག་ཚོད་རེད་གྲུ་གཟིངས་ཆེན་པོ་ཁོ་རང་30 40ཙམ་བསྡད་ཡོད་རེད། བྱས་ཙང་གྲུ་གཟིངས་དེ་ཚོ་གཅིག་སླེབས་པ་ཟེར་དུས་ཙམ་པ་ད་གྲུ་གཟིངས་མང་པོ་ཞེ་པོ་ཅིག་སླེབས་བསྡད་པའི་རྟགས་རེད། འདི་འདྲས་བྱེད་དུས་ཙམ་པ་ད་གང་ལྟར་ཕ་གིའི་རྒྱུད་ཀྱི་ལ་ཡང་རྒྱ་ནག་གི་ད་ད་ལྟ་བར་དུ་བྱས་ད་ལྟ་བར་དུ་ད་ལོ་ཁ་ཤས་ཤིག་ནང་ལ་ཡང་ཅིག་ཨ་མི་རི་ཀའི་ཁ་གཏད་ཞེ་པོ་བཅག་ཡོད་མ་རེད། ད་འདི་ཁ་གཏད་བཅག་ཡག་དེ་ཡིན་ན་ཤུགས་ཆེར་ཕྱིན་པ་དེ་ཕལ་ཆེར་གསལ་པོ་ཡིན་པའི་བཟོ་འདུག། ལགས་སོ། ད་ཡང་ནིའུ་ཡོག་གི་དུས་བབ་ལ་ཨ་མི་རི་ཀའི་ངོས་ནས་རྒྱ་ནག་དམར་ཤོག་ཚོགས་མི་རེད། དེ་ནས་ཁོ་ཚོ་གི་ནང་མི་ལ་ཨ་རི་གི་ཐོངས་མཆན་བཀག་སྡོམ་བྱེད་རྒྱུ་གི་ད་དེ་འདྲ་གྲ་སྒྲིག་ཡོད་ཚུལ་གྱི་གནས་ཚུལ་ཅིག་ཐོན་འདུག། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ནས་ད་ཨ་རི་གིས་བསམ་བཞིན་དུ་རྒྱ་ནག་དམར་ཤོག་མགོ་རྟིང་སློག་འདོད་ཡོད་རེད། རྒྱ་ནག་མི་མང་དུང་ཕྱུར་14དེ་དགྲ་རུ་ལངས་འདོད་ཡོད་རེད་ཟེར་དེ་འདྲ་ཅིག་བཤད་སོང་། ཁྱེད་རང་དེའི་ཐད་ལ་དགོངས་ཚུལ་ག་རེ་ཡོད་ན། རེད། ད་དེ་ད་ལྟ་དཔེ་ཅིག་བཤད་ན་ད་རིང་ཁ་སང་ད་ད་རིང་ཡིན་ན་དེ་ཧིའུ་སི་ཊོན་ཡོད་པའི་ཡིན་ན་རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་སྒོ་རྒྱག་གི་རེད་ཟེར་དེ་གསར་འགྱུར་བྱུང་མེད། ད་ད་ལྟ་བར་དུ་གསར་འགྱུར་ཆེ་ཤོས་རེད་ཟེར་བྱས་པ་ཡིན་ན་ད་མ་ཚང་ཅིག་ཨ་མི་རི་ཀའི་གཞུང་རང་གིས་དེ་ཏན་ཏན་ཡིན་ཟེར་དེ་གསུངས་ཡོད་མ་རེད་ལས། ཉེ་དུས་ནིའུ་ཡོག་ཊའིམ་སི་གིས་ཡིན་ན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ཨ་ནི་རྒྱ་ནག་སྐོར་ལ་ཡང་སྲིད་ཇུས་གཏན་འཁེལ་བྱེད་མཁན་ཚོས་ཡིན་ན་ད་རེས་ཁ་སང་ཟིན་བྲིས་བཟོས་བྱས་ཡིན་ན་མ་འོངས་པ་ལ་ཡང་ད་རྒྱ་ནག་དམར་ཤོག་གུང་ཁྲན་ཏང་གི་ཏང་ཡོན་ཡིན་པ་ཚོགས་མི་ཡིན་པ་དེ་ཚོ་ཚང་མ་ལོག་ལ་ཡང་ཡིན་ན་ཨ་ནི་ཅིག་གི་ཨ་མི་རི་ཀའི་ནང་ཡོང་ཡག་གི་ཐོངས་མཆན་བི་ཟ་དེ་སྤྲད་ཡག་མེད་པ་དང་དེ་ཚོ་སྤྲད་ཚར་མཁན་དེ་ཚོ་མང་པོ་ཅིག་དེ་ནས་ཨ་མི་རི་ཀ་ནས་མེད་པ་བཟོ་གི་ཡིན་ཟེར་བྱས་བཟོ་ཡག་གི་འཆར་གཞི་ཡོད་རེད་ཟེར་བྱས་ལབ་རེད། ད་དེ་ཆ་ཚང་བདེན་པ་ཡིན་མེད་དེ་ག་ཚོད་རེད་ཅིག་ཨ་མི་རི་ཀས་གསལ་པོ་གསུངས་མི་འདུག་དེ་ལས་ཡིན་ནའི་དེ་ཚོ་བདེན་པ་མ་རེད་ཟེར་བྱས་འདི་བར་དུ་ལབ་མཁན་ཅིག་བྱུང་མི་འདུག། དེ་འདྲས་སོང་ཙང་ཕལ་ཆེར་དངོས་གནས་དེ་ཁྲིམས་ཆད་ཀྱི་ཡོད་ནའི་མེད་ནའི་ལས་གང་ལྟར་དེ་འདྲས་ཀྱི་ཕྱོགས་ལ་ཡང་བསམ་བློ་བཏང་གི་ཡོད་པ་དང་དེ་ཚོའི་ཐོག་ལ་ཡང་ཡིན་ན་ཅིག་གི་ད་ལྟ་ལས་ཀ་བྱེད་བཞིན་པ་ཡིན་པ་དེ་ཕལ་ཆེར་གསལ་པོ་རེད་ཤག། ད་དེ་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་ད་ཤུགས་རྐྱེན་ཆེན་པོ་ཞེ་པོ་བྱུང་སོང་། ལྟ་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་སོང་། ད་དེ་ག་འདྲས་བྱས་པ་ཡིན་ནའི་ཡོང་ཡོང་གི་རེད་བསམ་གྱི་འདུག། ག་རེ་ཡིན་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ད་གུང་ཁྲན་ཏང་ཡོན་ཟེར་ནའི་རེད། དམར་ཤོག་གི་ཚོགས་མི་དེ་ཡིན་ན་ཁོ་ཚོས་ཧ་ལམ་ཅིག་མི་དུང་ཕྱུར་1མན་ཙམ་ཅིག་ཡོད་ཟེར་གྱི་ཡོད་རེད། ད་ད་ལྟའི་ཁྲིམས་དེ་ནང་ལ་ཟེར་ཡག་བྱས་པ་ཡིན་ན་ཁོ་ཚོ་གཅིག་པོ་མ་ཟད་ཡིན་ན་ཁོ་ཚོའི་ནང་མི་དེ་གས་དེ་ད་དེ་ཚོ་ནང་མི་དེ་ཚོ་ད་བརྩིས་པ་ཡིན་ན་ཕལ་ཆེར་མི་དུང་ཕྱུར་2-3ཅིག་ཡོད་ཀྱི་རེད་པ། ད་དུང་ཕྱུར་གཉིས་གསུམ་ཡོད་པ་དེ་གས་དེ་ན་ཨ་མི་རི་ཀའི་ནང་མཇུག་མ་ཡོང་མ་བཅུག་བཟོས་པ་ཡིན་ན་ད་ཞེ་པོ་ཅིག་ཤུགས་རྐྱེན་ཆེན་པོ་རེད་བསམ་གྱི་འདུག་དེའི་སྒང་དེ་ཡིན་ན་གཅིག་བྱེད་དུས་ཙམ་པ་གཅིག་གི་རྒྱ་ནག་གི་དམར་ཤོག་གི་ཚོགས་མི་དེ་བརྒྱ་ཆ་11་10་སྐོར་ཅིག་རེད། དེ་ལས་ཡིན་ན་ལས་དོན་དངོས་ཐོག་ལ་ཁོ་ཤུགས་རྐྱེན་དེ་དེ་ལས་ཞེ་དྲག་ཆེ་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་ནང་ལོགས་ལ་ཡོང་མཁན་མི་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཕྲན་བུའི་དབང་ཡོད་མཁན་དང་རྒྱུ་ཡོད་མཁན་དང་སློབ་སྦྱོང་ཡོད་མཁན་དེ་ཚོ་རེད། དེ་ཚོ་ཡིན་ན་མང་ཆེ་ཡིན་ན་ད་རྒྱ་ནག་གི་དམར་ཤོག་གི་ཚོགས་མིའི་གྲས་རེད། དེ་འདྲ་སོང་ཙང་ད་དེ་ཡོང་མཁན་གྱི་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་ལ་ཡ་ཕལ་ཆེར་ཤུགས་རྐྱེན་ཐེབས་ཀྱི་རེད་བྱས་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཕལ་ཆེར་སེམས་ཁྲལ་བྱེད་མཁན་མང་པོ་ཞེ་པོ་བྱུང་གི་ཡོད་པ་འདྲ་འདུག་ཨ། སླེབས་པའི་རྒྱ་མི་དེ་ཚོ་དེའི་སྐོར་ལ་ཡ་ཞེ་པོ་ཅིག་བགྲོ་གླེང་ཆེན་པོ་དང་དེ་འདྲས་བྱུང་སོང་ཡོང་གི་འདུག་ད་དེ་ཡིན་ན་ངས་བྱས་ན་འདི་རེད་ཤག་བསམ་གྱི་འདུག་ག་ཚོད་རེད། དངོས་གནས་དོན་འཁྱོལ་བྱུང་ནས་མ་བྱུང་ནས་འདས་པའི་ད་གང་ལྟར་ཅིག་གི་ཟླ་བ་ཁ་ཤས་ཤིག་ནང་ལ་ཨ་མི་རི་ཀའི་སྲིད་ཇུས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་ཡ་འགྱུར་ལྡོག་ཅིག་ག་འདུག་ཟེར་ན། བཀའ་མོལ་གནང་སྟངས་ཀྱི་ཐོག་ལ་ཡ་ཨ་མི་རི་ཀའི་གཞུང་ངོས་ནས་ཡིན་ན་རྒྱ་ནག་གི་དམར་ཤོག་ཚོགས་པ་འབྱོར་བ་ད་གུང་ཁྲན་ཏང་དེ་དང་རྒྱ་ནག་མི་མང་ཟེར་དེ་དབྱེ་ཕྱེ་ཡ་ཟེར་དེ་ཡིན་ན་གང་ལྟར་ད་སྲིད་ཇུས་འདི་ནང་ལོགས་ཀྱི་དོན་དག་གལ་ཆེན་པོ་ཞིག་ཆགས་བསྡད་ཤག་བསམ་གྱི་འདུག་ད་འདི་ཨ་འདི་ཁྱེད་རང་གསུངས་ནང་བཞིན་རེད། རྒྱ་ནག་གཞུང་གིས་ད་དེ་བས་རྒྱ་ནག་མི་མང་ཚང་མ་ལོག་ལ་འདི་བྱས་པ་རེད་ཟེར་བྱས་བཤད་ཁ་བྱས་ཤག་དེ་ལས་མི་མང་དུང་ཕྱུར་ག་རེ་14་ལ་ཡ་ཡིན་ནའི་རྒྱ་ནག་ནང་ལོགས་ལྡོག་པ་ལ་ཡ་འདི་རྩོམ་འབྲི་མཁན་དང་འདི་མང་པོ་ཅིག་གིས་ད་དེ་སྐུ་ཅིག་རྒྱ་ནག་གི་ཡིན་ན་དམར་ཤོག་དེ་གས་གཅིག་པོ་ཟེར་གོ་རེད། ང་ཚོ་ནི་དམར་ཤོག་མེད། ང་ཚོ་འདིའི་ཁོངས་འགྲོ་གི་མེད་ཟེར་བྱས་ལབ་མཁན་བྱུང་ཤག་གང་ལྟར་ད་གནས་ཚུལ་དེ་དངོས་གནས་གལ་སྲིད་ཨ་མི་རི་ཀའི་གཞུང་གིས་དེ་སྲིད་ཇུས་དངོས་གནས་ཅིག་ལ་གཏན་འབེབས་བྱས་བྱས་ལག་བསྟར་བྱས་པ་ཡིན་ན། ད་ལག་བསྟར་དངོས་གནས་རྦད་དེ་ཚགས་ཚུད་པོ་བྱས་བྱས་ཚང་མ་དེ་བྱེད་ཐུབ་པ་དེ་ཁག་པོ་དེ་ལས་ཡིན་ན་ལས་ད་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་གི་འབྲེལ་བའི་ནང་ལོགས་ཀྱི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ད་ཡང་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་དེ་རིང་ཁ་སང་ནུབ་ཕྱོགས་རང་དབང་ལུང་པའི་རྒྱལ་ཁབ་ཁག་ནས་ཧྭ་ཝེ་གི་གནད་དོན་ཐད་ལ་ལངས་ཕྱོགས་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་ཉེ་ཆར་དབྱིན་ཇི་གིས་ཧྭ་ཝེ་ལ་བཀག་སྡོམ་གནང་པ་དེ་འཛམ་གླིང་ཁྱོན་ཡོངས་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་ཨ་རི་གི་བཀའ་རྒྱ་འོག་ནས་ཧྭ་ཝེ་ལ་ཅིག་རེ་བ་ག་ཚོད་ཙམ་ཡོད་རེད་ཟེར་གྱི་འདུག་རེད། ད་ཧྭ་ཝེ་གི་གནས་ཚུལ་དེ་དཔེར་ན་ཆ་བཞག་ན་ང་རང་བསམ་བློ་བཏང་པ་ཡིན་ན་ཟླ་བ་ལྔ་དྲུག་ཅིག་གོང་ལ་ཡིན་པ་ཡིན་ན་ཨ་མི་རི་ཀའི་འབོད་སྐུལ་དེ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གིས་ད་དེ་ལ་ཡ་ཞེ་དྲག་གི་དོ་སྣང་མ་བྱས་པ་ཟེར་ནའི་རེད། དང་ལེན་མ་བྱེད་མཁན་མང་པོ་ཡོད་རེད། དེ་ལས་ད་ད་རེས་ཁ་སང་ཉེ་དུས་ཡིན་ན་དབྱིན་ཇིའི་གཞུང་གིས་ཡིན་ན་ཧྭ་ཝེ་བེད་སྤྱོད་བཏང་གི་མེད་ཟེར་དེ་གནད་དོན་གལ་ཆེ་ཤོས་ཤིག་རེད། ད་ཡིན་ནའི་དབྱིན་ཇི་གཅིག་པོ་རེད་མི་འདུག་ད་གང་ལྟར་ན་ད་རེས་ནད་ཡམས་དེ་བྱུང་པའི་རྗེས་ལ་ཡིན་ན། ཅིག་གིས་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་རྒྱ་ནག་ལ་ཡང་ལྟ་ཚུལ་དང་ནུབ་ཕྱོགས་རྒྱལ་ཁབ་གཅིག་པོ་མ་ཡིན་པའི་རྒྱལ་ཁབ་གཞན་པའི་མང་པོ་ཅིག་གིས་ད་ལྟ་ཚུལ་དེ་སྡུག་རུ་ཞེ་པོ་ཕྱིན་སོང་ཨ། དེ་འདྲ་སོང་ཙང་ད་རྒྱ་ནག་ལ་ཡང་ལྟ་ཚུལ་དེ་ལ་ཡང་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་འགྱུར་ལྡོག་ཕྱིན་སོང་བསམ་གྱི་འདུག་ད་ངས་ཅིག་ཞུ་དགོས་ཡ་ཅིག་ལ་ཡང་ག་རེ་འདུག་ཟེར་ན་ང་རའི་ལྟ་ཚུལ་རེ་བྱས་པ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ཀྱི་དཔོན་རིགས་འདུག་ཨ་ཡིན་ནའི་རེད། མི་མང་འདི་མང་པོ་ཅིག་གིས་ཡང་བསམ་བློ་རེ་ཅིག་ལ་ཡང་ཨ་ནི་གལ་སྲིད་ད་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ནང་ལ་ཡང་སྐུ་ཞབས་བའི་ཌེན་ཡིན་ན་ཨ་ནི་སྲིད་འཛིན་ལ་འོས་འདེམས་བྱས་པ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡར་འགྲོ་གི་བསམ་པའི་ཕལ་ཆེར་ཁོ་ཚོའི་གཅིག་གི་རེ་བ་བྱེད་མཁན་དེ་མང་པོ་ཡོད་ས་རེད། ངས་ཚོད་དཔག་བྱས་ན་གཅིག་བྱས་ན་ཡར་འགྲོ་རྒྱུའི་ཚབ་ལ་ཡ་ཡིན་ན་སྐུ་ཞབས་བའི་ཌེན་སླེབས་པ་ཡིན་ན་ཕལ་ཆེར་ཨ་མི་རི་ཀ་དང་མཐུན་གྲོགས་ཀྱི་རྒྱལ་ཁབ་ཟེར་དགོས་རེད། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་འབྲེལ་བ་དེ་ཡིན་ན་ད་ལྟ་ལས་ཞེ་དྲག་ཡར་ཕྱིན་བྱས་གཅིག་བྱས་ན་རྒྱ་ནག་གྲོགས་མེད་ཁེར་རྐྱང་ལས་ཡ་དང་ཨ་ནི་ཨ་མི་རི་ཀས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་ལ་ཡ་འགྱུར་ལྡོག་འགྲོ་རྒྱུའི་ཚབ་ལ་ཡ་ཡིན་ན་ད་ད་ལྟ་ཨ་མི་རི་ཀས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་མུ་མཐུད་བྱས་པའི་སྒང་ལ་ཡ་ཕལ་ཆེར་ནུས་པ་དེ་ཆེ་རུ་འགྲོ་སྲིད་པ་རེད་བསམ་གྱི་འདུག་ལགས་སོ། ད་ཨ་མི་རི་ཀ་གཙོས་བྱས་པའི་རང་དབང་ལུང་པའི་རྒྱལ་ཁབ་ཁག་ནས་ད་མི་ལོ་ད་40་ཐམ་པ་རིང་ལ་ད་རྒྱ་ནག་ཐོག་འཛིན་པའི་སྲིད་ཇུས་ལ་ཡང་བསྐྱར་ད་དཔྱད་ཞིབ་བྱེད་དགོས་ཁེལ་འདུག་རྒྱ་ནག་ངོས་ཕྱོགས་ནས་ད་རྒྱུད་གཅིག་ལམ་གཅིག་ཟེར་ཡ་དང་དེ་ནས་ད་མི་ཡི་རིགས་ཀྱི་ཐུན་མོང་གི་བདེ་སྡུག་ཟེར་ཡ་དེ་འདྲ་སྐད་ཆ་སྙན་པོའི་ཐོག་ནས་ད་རྒྱ་ནག་གི་དཔེ་གཞི་ཟེར་བ་དེ་འཛམ་བུ་གླིང་ཡོངས་ལ་ད་སྤེལ་ཅི་ཐུབ་གང་ཐུབ་ཅིག་བྱེད་བཞིན་པ་རེད། ད་ཨ་མི་རི་ཀ་དང་རྒྱ་ནག་བར་གྱི་གཞི་རྩའི་གི་སྒྲོམ་གཞི་གི་འགལ་བ་དེ་ད་ཞི་ཅིན་ཕིང་གི་སྐབས་ལ་ཡོངས་སུ་ད་ཚང་མ་ཕྱི་ལ་དོན་ཡ་དེ་འདྲ་འདྲ་པོ་ཅིག་མཐོང་གི་འདུག་ད་དེ་རྒྱུ་མཚན་དེ་ག་རེ་ཡིན་ན་ཁྱེད་རང་གིས་དེའི་ཐད་ལ་དམིགས་བསལ་ག་རེ་གཟིགས་ཀྱི་འདུག་རེད། ད་དེའི་སྐོར་ལ་ཡང་ཅིག་བགྲོ་གླེང་མང་པོ་བྱུང་གི་འདུག་རྒྱ་ནག་ནང་ལོགས་ཡོང་གི་འདུག་ཨ་མི་རི་ཀའི་ནང་ལོགས་ལ་མང་པོ་བྱུང་གི་འདུག་ད་ལྟ་ཕྱོགས་རེ་གཅིག་བྱས་པ་ཡིན་ན་ད་སྲིད་འཛིན་ཌོ་ནལ་ཁྲམ་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ད་རྒྱ་ནག་ལ་ལངས་ཕྱོགས་མཁྲེགས་པོ་ཞིག་འཛིན་བྱས་ད་གང་ལྟར་ཅིག་མཐོང་ས་ཡོད་པ་རང་ལ་ཡང་དངོས་གནས་འགྱུར་ལྡོག་ཞེ་པོ་ཅིག་ཕྱིན་སོང་ཨ། དེ་གཅིག་རེད་བསམ་གྱི་འདུག་ད་དེ་ལས་རྒྱང་རིང་དུ་ལྡོག་པ་ལ་ཡང་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་མང་པོ་ཅིག་གསུང་ཡ་བྱས་པ་ཡིན་ན་ད་དེ་ག་ཚོད་རེད་ཅིག་ཁ་ཕྱོགས་འདིའི་ཐོག་ཕྱིན་བྱས་ད་ལོ་10་ཕྱིན་སོང་། ད་གང་ལྟར་རྒྱ་ནག་གི་བྱེད་སྟངས་དེ་མང་པོ་བྱས་བྱས། ཨ་ནི་དེ་ལས་རྒྱ་ནག་ནང་ལོགས་ནས་བལྟས་པ་ཡིན་ན་ངས་བྱས་ན་སྲིད་འཛིན་ཞི་ཅིན་ཕིང་ཡིན་ན་ད་རྒྱ་ནག་འགོ་ཁྲིད་ཆགས་པའི་རྗེས་ལ་ཡིན་ན་ཁོ་རང་གི་ཕྱི་འབྲེལ་གྱི་སྲིད་ཇུས་ཡིན་ནའི་རེད། རྒྱ་ནག་རྒྱལ་ནང་གི་སྲིད་ཇུས་ཡིན་ནའི་རེད། དམིགས་བསལ་ཧོང་ཀོང་དང་ཤིན་ཅང་དང་ད་དེ་ཚོ་མང་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་ད་ད་ལྟའི་འདི་ལ་ཡང་གནས་སྟངས་འདི་འདྲ་ཆགས་ཡག་དེ་ལ་ཡང་ཡིན་ན་སྲིད་འཛིན་ཞི་ཅིན་ཕིང་གི་གང་ལྟར་སྲིད་ཇུས་དེ་ཚོ་དང་ངས་བྱས་ན་འབྲེལ་བ་ཆེ་ཤོས་ཅིག་ངས་བྱས་ན་དེ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་མཚམས་མཚམས་ཡིན་ན་དཔེར་ན་ཆ་བཞག་ན་ 1940 ཞེ་གྲངས་ད་བར་དམག་ཆེན་གཉིས་པ་རྗེས་ཤོར་བའི་རྗེས་ལ་ཡིན་ན་ག་ལེ་ག་ལེ་བྱས་བྱས་ཡིན་ན་ད་རྒྱ་ནག་ཕ་གིའི་རྒྱ་ནག་ནང་ལོགས་ལ་ཡ་རྒྱལ་ནང་དམག་འཁྲུག་བྱུང་གཞུག་གུ་དེ་ཡིན་ན་གོ་མིན་ཏང་ལ་ཡ་ཕམ་ཉེས་བྱུང་བྱས་ད་རྒྱ་ནག་དེ་ཡིན་ན་དམར་པོའི་ལུང་པ་ཆགས་པ་རེད། དེ་ཆགས་པའི་སྐབས་དེ་ཡིན་ན་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་ལོགས་ལ་ཡ་འདི་སྐབས་དེ་བགྲོ་གླེང་ཆེན་པོ་ཞེ་པོ་བྱུང་བ་རེད། བགྲོ་གླེང་དེ་ག་རེ་རེད་ཟེར་ན། ཨ་ནི་སུས་ཡིན་ན་རྒྱ་ནག་དེ་ཨ་ནི་བརླག་པ་རེད་ཟེར། ད་ཨ་མི་རི་ཀའི་ད་དེ་སྐབས་དེ་ཡིན་ན་སྲིད་འཛིན་ཁྲུ་མན་སྐབས་དེ་རེད་བ། ད་ཅིག་ཨ་མི་རི་ཀའི་བྱེད་སྟངས་ཏིག་ཙམ་ཡག་པོ་བྱས་ཡོད་པ་ཡིན་ན། གོ་མིན་ཏང་ལ་རྒྱབ་སྐྱོར་བྱས་ཡོད་པ་ཡིན་ན་རྒྱ་ནག་དེ་དམར་པོ་ཆགས་ཀྱི་མ་རེད་ཟེར། གཙོ་བོ་ད་བགྲོ་གླེང་དེ་རེད། ད་ག་ནང་བཞིན་གཅིག་བྱས་ན་ངས་བྱས་ན་ཕ་ཚ་ནས་ཡིན་ན། རྒྱ་ནག་ནང་ལོགས་ལ་ཡིན་ན་ག་འདྲས་བྱས་བྱས་སུས་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དེ་ཨ་ནི་རྒྱ་ནག་གི་ད་འབྲེལ་བ་ཨོ་ཙམ་ཡོད་པ་བྱས་ནས་ཡིན་ན། རྒྱ་ནག་གི་དགྲ་ཁ་གཏད་བྱེད་མཁན་ཅིག་ལ་བཟོས་པ་རེད་ཟེར་ཅིག་གི་ངས་བྱས་ན་བགྲོ་གླེང་དེ་ཡོང་གི་རེད་བསམ་གྱི་འདུག་གལ་སྲིད་དེ་འདྲས་བྱུང་བ་ཡིན་ན། ད་ད་ལྟ་ཅིག་འདུག་ད་ལྟ་འདུག་བལྟས་པ་ཡིན་ན་རྒྱུ་མཚན་མང་པོ་བརྗོད་པ་ཡིན་ན་ལས་ཞི་ཅིན་ཕིང་གི་ཡིན་ན་ད་སྲིད་འཛིན་གྱི་ཡིན་ན་ཞི་ཅིན་ཕིང་གི་བྱེད་སྟངས་དེ་ཚོ་དང་ཡིན་ན་འབྲེལ་བ་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན། ད་ཨ་མི་རི་ཀའི་རྒྱ་ནག་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ག་འདྲས་བལྟས་པ་ཡིན་ནའི་འདོད་པ་ཡོད་ནའི་རེད། ངོས་ལེན་བྱེད་འདོད་ཡོད་ནའི་མེད་ནའི་རེད། ད་གང་ལྟར་འདི་གལ་སྲིད་དངོས་གནས་ད་ལྟ་ཆ་ཚང་ད་བརླག་ཡོད་མ་རེད་དེ་ལས་གལ་སྲིད་བརླག་པ་བྱུང་བ་ཡིན་ན། ད་དགྲ་ཁ་གཏད་རེ་ཆགས་དངོས་གནས་དམག་འཁྲུག་འདི་བྱུང་བ་ཡིན་ན། ད་འདི་བརླག་མཁན་དེ་ཡིན་ན་འགན་འཁྲི་དེ་ཡིན་ན་ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོ་དང་ཨ་ནི་འགན་འཁྲི་ཆེན་པོ་ཡོད་པ་ཆགས་ཀྱི་རེད་བསམ་སོང་། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོའི་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་ཕེབས་པ་དང་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།